དང་ལྡན་པར་འདོད་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་དེ་ནི་འོ་རེད། ད་སྐལ་ལྡན་གཉིས་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པ། དེ་ནི་ཐེག་པ་མཆོག་གི་ཆོས་ལུགས། འོ་ད་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་མ་ཚང་བ་མེད་པར་འདོད་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། འོ་དེ་ནས་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་འདུས་པའི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་འདྲེས་པ། འོ་དེ་ནས་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ། འོ་ད་གསན་ནས་ཉམས་སུ་བླང་སྙམ་པའི་ད་དེ་འདྲ་གི་དེ་ནས་ཀུན་སློང་རྣམ་པར་དག་པ་ཞིག་བཅོས་པའི་སྒོ་ནས་འོ་ད་གསན་དགོས་པ་དེ་འདྲ་ཡིན་པ་རེད། འོ་དེ་ཡང་དེ་ནས། འོ་དེ་ནས་ཀུན་སློང་དེ་ཡང་དེ་ནས་འོ་ད་ཐེབས་ཆག་ཅིག་གིས་མི་འགྲིག་པ། དེ་ནས་ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས། འོ་ད་ཐེག་པ་ཆེན་པོའི་ཆོས་ཉམས་སུ་བླང་བའི་ཁ་ཐུག་ལ་ཡང་ནི་ཀུན་སློང་དེ་ཡང་དེ་ནས་འོ་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཅིག་མ་མཐའ་ཡང་དེ་ནས་སྐྱེས་བུ་གསུམ་གྱི་ལམ་གྱི་འགྲོས་དང་མཐུན་པའི་འོ་དེ་འདྲའི་གི་ཐོག་ནས་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་དེ་ནས་རྩིས་ཟིན་པའི་སྒོ་ནས་འོ་ད་གསན་དགོས་པ་ཞིག་ནི་དེ་འདྲ་ཡིན་པ་རེད། ད་གསན་བྱ་དམ་པའི་ཆོས་ཀྱི་མཚམས་འདི། ཨ་ནི་ཁ་སང་གི་མུ་ནས་མར་ཞུ་ཡ་བྱས་ཡིན་དུས། ད་འདི་ལ་ས་བཅད་མཉམ་དུ་བྱས་པ་ཡིན་ན། ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བྱས། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། འོ་དེ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཡིན་པ་རེད། འོ་ད་དེ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱང་བ་དང་། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པའི་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་བློ་སྦྱང་བ་ཟེར་བྱས་ནས་ཡོད་པ་ཡིན་ཙང་། ཨ་ནི་དང་པོ་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པའི་བློ་སྦྱང་བ་དེ་ལ། འོ་ད་ཚེ་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་དང་། འོ་ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ། འཇིག་རྟེན་ཕྱི་མ་དེ་ནི་དོན་གཉེར་གྱི་བློ་སྐྱེ་བ་དེ་ལ། ཨ་ནི་ཚེ་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་དང་། འོ་ད་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་ནས་ཡོད་རེད། འོ་ད་དེ་ནི་ཚེ་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་དེ་ལ་དེ་ནི་ཁ་སང་ཞུས་བསྡད་པ་དེ། འོ་ད་འཆི་བ་མ་དྲན་པའི་ཉེས་དམིགས། དྲན་པའི་ཕན་ཡོན། འཆི་བ་དྲན་ཚུལ་དངོས། འཆི་བ་དྲན་ཚུལ་དངོས་དེ་ལ་དེ་ནི་རྩ་བ། དེ་ནི་གསུམ་དང་རྒྱུ་མཚན་དགུ་ཡི་སྒོ་ནས་དེ་ནི་འོ་ད་དེ་ནི་ཉམས་སུ་བླང་དགོས་ཡ། འོ་ད་དེ་ནི་ས་བཅད་ད་གཅིག་རྐང་དེ་ད་དམིགས་ལ་བཞག་བྱས་ནས་དེའི་སྟེང་ནས་ཕར་ཉམས་སུ་བླང་དགོས་ཡ་དེ་འདྲ་ཡིན་ཙང་། ཁ་སང་གི་བཤད་སྡོད་ཡ་གི་འོ་ད་དེ་འདྲའི་འཆི་བ་མ་དྲན་པའི་ཉེས་དམིགས། དྲན་པའི་ཕན་ཡོན། འཆི་བ་དྲན་ཚུལ་དངོས་ཟེར་ཡ་དེ་གི་ད་ས་བཅད་ཁོངས་དེའི་ཁ་ཐུག་ནས་རེད། ད་ཕལ་ཆེར་དེ་ཁ་ཐུག་དེ་ནས་མ་ད། འོ་ད་དེ་ནི་ད་ཁ་སང་བཤད་མཚམས་དེ་ནས་མར་ཞུས་པ་ཡིན་ན། འོ་དེ་ནི་ད་དེ་ལ་དེ་ནི་ད་ལྟ་ཉིད་ནས་ནི་དམ་པའི་ཆོས་བྱེད་སྙམ་པ་དང་། དེ་ཡང་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་འཇུག་པ་ཉིད་མཆོག་ཡིན་པས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ལ་འཇུག་པར་བྱའོ་སྙམ་པའི་ཀུན་སློང་རྣམ་དག་ཟིན་པའི་སྒོ་ནས་ད་ཉམས་ལེན་ལ་འཇུག་དགོས་པ་ཡིན། དེ་ཡང་དེ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ཉིད་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་རྣམས་བླང་ངེས་པ། ཀླུ་སྒྲུབ་ཐོགས་མེད་སྙན་ལ་རིམ་བཞིན་དུ། སྙན་ལས་རིམ་བཞིན་དུ་ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། འོ་ཡ་གསུངས་པ་ཡིན་པ་རེད། བྱང་ཆུབ་ལམ་གྱི་རིམ་པ་འདི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བོད་སྐད་ད། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འོ་ད་དེ་ནས་འཕགས་པ་ཐོགས་མེད་ལ་སོགས་པ་ནས་རིམ་པ་བྱས་ནས་མར་བརྒྱུད་ནས་ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་འདི་ག་འདྲ་ཞིག་རེད་པ་ཟེར་ན། ཡང་ན་སྐྱེ་དགུའི་ཨ་ནི་འདོད་དོན་མ་ལུས་པ་ཡོངས་སུ་སྐོང་ཐུབ་ཡག་གི་འོ་ད་དེ་འདྲ་བའི་ལམ་གྱི་རིམ་པ་ཅིག་རེད། དེ་ཡང་དེ་ནི་འདིའི་གདམས་པ་དེ་ཡང་རིན་ཆེན་དབང་གི་རྒྱལ་པོ་ཟེར་བྱས་ནས་མཚན་གསོལ་བ་ཡིན་པ་རེད། བྱང་ཆུབ་ལམ་གྱི་རིམ་པའི་གདམས་པ་དེ་ལ་ཡང་ནི་རིན་ཆེན་དབང་གི་རྒྱལ་པོ། གཞུང་བཟང་སྟོང་གི་ཆུ་བོ་འདུ་ཡི་ཕྱིར། རེད་པ་དང་། ད་གིན་གོང་དུ་ཞུས་པ་ནང་ལྟར་གྱི་བའི་ཆོས་ཀྱི་ཕུང་པོ་84000་གི་དེ་ནི་སྙིང་པོ་ཐམས་ཅད་དེ་ནི་ཐམས་ཅད་མ་ཚང་བ་མེད་པ་དེ་ནི་ལམ་འདི་ཡིན་ཏེ། ད་ལམ་གྱི་རིམ་པ་འདི་ཡི་ནང་དུ་འདུས་པ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་བ་ཡིན་གསུངས་རེད། ད་དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་བ་ཡིན། གཏིང་ཟབ་ལ་དེ་ནི་བའི་རྒྱ་ཆེ་ཞིང་གཏིང་ཟབ་པ། འོ་ད་དེ་འདྲ་ཡོད་དེ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཐུབ་པ། བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་ཉམས་ལེན་བྱས་པ་ཡིན་ན་ཨ་ནི་ང་རང་ཚོས་རྒྱལ་བའི་བསྟན་པ་ཐམས་ཅད་འོ་ད་འགལ་བ་མེད་པ། འོ་ད་འདི་ཡིན་ནི་དམན་པ་རེད། འོ་འདི་ནི་མཆོག་ཏུ་གྱུར་པ་རེད་ཟེར་དེ་འདྲའི་གི་ད་འགལ་འདུ་གི་དེ་ནི་ང་རང་ཚོའི་ལྟ་བ་དང་དེ་ནི་བསམ་བློ་མང་པོ་ཞིག་འཁོར་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ལམ་རིམ་འདི་ལྟ་བུ་ཅིག་ཉམས་སུ་བླང་གི་ཡིན་ན་ཨ་ནི་རིམ་པས་བྱས་ནས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཐུབ་པ། འོ་ད་མན་ངག་འདི་ལས་ཁྱད་པར་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱལ་བའི་གསུང་རབ་མ་ལུས་པ། ད་གསུང་རབ་མ་ལུས་གདམས་པ་ཤར་བ་དང་འཆར་བ་དང་ཟེར། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་དེ་ནི་གདམས་པ་ཤར་ཐུབ་ཡ་དང་། ད་ག་ནང་བཞིན་གྱི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་ཐུབ་པ། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་ཟེར། འོ་ད་འདི་རེད། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ཀྱིས། སྐལ་ལྡན་དུ་མས་བསྟེན་པའི་གདམས་པ་མཆོག་ཅེས་གསུངས་པ་ལྟར་ཟེར། ད་བཤད་པ་འདི་ནི་མ་ཡོད་ཙང་། ཞེས་གསུངས་པ་ལྟར་དུས་གསུམ་བདེ་བར་གཤེགས་པ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། འོ་ད་བྱང་ཆུབ་ལམ་གྱི་རིམ་པ་འདི་བསྟན། འདི་ལ་བརྟེན་ནས་དུས་གསུམ་གྱི་རྒྱལ་བ་ཐམས་ཅད་ལ་དེ་ནི་ལམ་འདི་ལ་བརྟེན་ནས་དེ་ནི་བས་རྫོགས་པའི་སངས་རྒྱས་ཐོབ་པ་ཤ་སྟག་ལམ་འདི་ནས་ཕེབས་པ་ཤ་སྟག་ཡིན་པ་རེད། འདྲེན་པ་མཉམ་མེད་སྟོན་པ་ཐུབ་པའི་དབང་པོས་ལེགས་པར་བསྩལ་བའི་གི་ཆོས་ཀྱི་ཕུང་པོ་84000གི་དེ་ནི་གནད་འགག་མ་ལུས་པ། ནས་ཤིང་རྟ་ཆེན་པོ་དཔལ་ལྡན་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པའི་དོན་རེད་པ། ད་ང་རང་ཚོ་ཆོས་ཀྱི་ཕུང་པོ་84000ཟེར་ཚིག་གང་ག་བསྡུ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དེའི་ནང་གི་བའི་གི་ད་གནད་འགག་དང་དེའི་ནང་གི་དེ་ནི་སྙིང་པོ་ཐམས་ཅད་དེ་ནི་ཚུར་རྡོག་རྡོག་བྱས་ནས་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་འོ་ད་ཉམས་ལེན་འདིའི་ནང་ལ་མར་འདུས་པ་ཡིན་ཙང་ང་རང་ཚོ་ལག་ཏུ་བླངས་བདེ་བ་ཟེར་དེ་རེད། ཉམས་ལེན་བའི་གི་ད་ལམ་རིམ་འདི་ཡིན་པས་ལག་ཏུ་བླངས་བདེ་བ། འོ་དེ་འདྲ་ཡིན་པ་ཡིན་ཙང་། དེ་འདྲ་ཡིན་ཙང་ཤིང་རྟ་ཆེན་པོ་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་དེ་ནི་བའི་ལམ་སྲོལ་ཞུ་དུས་དགོས་ཡ་དེ་དེ་གཉིས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་དོན། ད་ནང་བཞིན་གྱི་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་རང་གི་དྲིན་ཅན་རྩ་བའི་བླ་མ་བར་དུ་ལེགས་པར་མ་བརྒྱུད་པའི་རེད་བ། ད་བརྒྱུད་པ་བར་མ་ཉམས་པ་བྱིན་རླབས་ཀྱི་ཚན་ཁ་མ་ཡལ་བ། འོ་ད་དེ་འདྲ་གི་དེ་འདི་ནི་མན་ངག་བླ་ན་མེད་པ་ཅིག་ད་སྐྱེ་དགུ་ཐམས་ཅད་ཀྱི་འདོད་དོན་མ་ལུས་པ་ཡོངས་སུ་སྐོང་བའི་གདམས་པ་རིན་ཆེན་དབང་གི་རྒྱལ་པོ་ཟེར་བྱས་ནས་མཚན་གསོལ་ཡ་དེ་འདྲ་ཡིན་པ་རེད། བྱང་ཆུབ་ལམ་གྱི་རིམ་པ་འདི་ལ་དེ་ནི་ག་རེ་ཡོད་རེད་ཟེར་ན་ཆེ་བ་བཞི་དང་ཁྱད་ཆོས་གསུམ་གྱི་སྒོ་ནས་ད་གཞུང་གཞན་ལས་ཁྱད་པར་དུ་འཕགས་པ། འོ་དེ་འདྲ་ཡིན་པ་ཡིན་ཙང་ད་དེ་ལྟ་བུ་བྱས་ནས་ངོ་འཕྲོད་ནས་བྱུང་བ་ཡིན་ན་ཨ་ནི་དངོས་གནས་བི་ག་ད་ལམ་རིམ་ཟེར་གྱི་འདི་ལ་དེ་ནི་གཞི་ནས་བའི་རང་གི་བི་ག་ད་ཡིད་སྨོན་རིང་པོ་སྐྱེས་ནས་འདི་ཉམས་ལེན་བྱེད་ཡ་ལ་བ་དབྱིངས་རིང་པོ་ཞུགས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ན་གཞུང་གཞན་ནས་བི་ག་ད་ཁྱད་པར་དུ་འཕགས་པ་ག་རེ་ཡོད་རེད་ཟེར་ན་ཆེ་བ་བཞི་དང་ཁྱད་ཆོས་དེ་ནས་གསུམ་གྱི་སྒོ་ནས་ཨ་ནི་གཞུང་གཞན་དག་ལས་དེ་ནི་ཁྱད་པར་དུ་འཕགས་པ་མཆོག་ཏུ་གྱུར་པ་འོ་དེ་རེད། དེ་ཡང་དེ་ནི་ག་རེ་ཡོད་རེད་ཟེར་ན་བསྟན་པ་ཐམས་ཅད་ད་འགལ་མེད་དུ་རྟོགས་པ་གསུང་རབ་མ་ལུས་གདམས་ངག་ཏུ་བྱ་བའི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཉེས་སྤྱོད་ཆེན་པོ་རང་འགག་ཏུ་གྲོལ་བའི་ཆེ་བ་ཟེར་ནས་ད་ཆེ་བ་ཆེན་པོ་བཞི་དང་ལྡན་པ། དེ་ཡིན་ཙང་། དེ་ཡང་དེ་ནི་བསྟན་པ་ཐམས་ཅད་རྗོད་བྱེད་ལུང་གི་བསྟན་པ་འགལ་མེད་དུ་རྟོགས་པ་དང་། བརྗོད་བྱ་རྟོགས་པའི་བསྟན་པ་འགལ་མེད་དུ་རྟོགས་པའི་ཆེ་བ་ཅེས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། བྱང་ཆུབ་ལམ་རིམ་འདི་ཨ་ནི་ཉམས་ལེན་ཡག་པོ་ཅིག་བྱུང་ན། བསྟན་པ་ཐམས་ཅད་ཟེར་ད་རྗོད་བྱེད་ལུང་གི་བསྟན་པ་ཟེར་བ་དང་། ལུང་བསྟན་པ་དེ་ལ་ང་རང་ཚོ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད་བ། ལུང་རྟོགས་ཀྱི་བསྟན་པ། ད་ལུང་གི་བསྟན་པ་འགལ་མེད་དུ་རྟོགས་པ་ཟེར་ཡ་དེ་ཨ་ནི་ལམ་རིམ་འདི་ཉམས་ལེན་བྱས་པ་ཡིན་ན་རྒྱལ་བའི་གསུང་རབ་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་སྒོ་ཕྱེ་བ་ནང་ལྟར་བྱས་ནས་ཉམས་ལེན་གྱི་སྟེང་དུ་ཕར་ཚུར་སྦྱར་ཐུབ་ཡ་རེད་བ། ང་རང་ཚོས་ཀྱི་དེ་འདྲ་རེད་བ། ད་བི་གའི་ཐོས་བསམ་ག་ཚོད་བྱས་པ་ཡིན་པ་ཡིན་ན་ཡང་ཐོས་པ་དང་དེ་ནས་སྒོམ་པ་དང་བསམ་པ་དེ་ཚོ་ཁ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 ་གཅིག་རེད་མ་གཏོགས་ཚུར་རུག་རུག་བྱས་ནས་པའི་ཉམས་ལེན་གཅིག་གི་སྟེང་དུ་ཚུར་འདྲེས་ཐུབ་ཡ་དེ་ཧ་ཅང་ཁག་པོ་རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་དེ་གའི་ཐམས་ཅད་ལ་དེ་ནི་རེད་བ། ད་དེ་གའི་ཤོ་ལོ་ཀ་གཅིག་ཙམ་ཅིག་མཐོང་བ་ཡིན་ན་ཡང་དེ་ཐམས་ཅད་ཉམས་ལེན་ག་འདྲ་གཅིག་གི་སྟེང་ལ་བ་སྦྱར་ཆོག་གི་འདུག་ག་འདྲའི་ཁ་ཐུག་ལ་ཡང་ནི་བ་ཉམས་ལེན་ཐོག་ལ་བ་སྦྱར་ན་དེ་ནི་བས་ཆོག་གི་ཡོད་པ་དེ་གི་དེ་ལམ་རིམ་ཡག་པོ་ཉམས་ལེན་ཅིག་བྱུང་བ་ཡིན་ན་ཨ་ནི་ཁ་ཐུག་ཁ་ཐུག་ཁ་ཐུག་བ་སྦྱར་ཐུབ་ཡ། ཞེས་ང་རང་ཚོ་ཤོ་ལོ་ཀ་གཅིག་གི་ནང་ལ་བའི་ཤོ་ལོ་ཀ་ཚོགས་པའི་ཚིག་འོ་དེ་རེད་བ། ད་དེ་ནས་གཅིག་མཐོང་བ་ཡིན་ན་ཡང་འདི་མར་ཀློག་ཡོང་དུས་ཀློག་ཤེས་ཀྱི་རེད། རེད་བ། ད་དོན་དག་ཕར་ཀློག་ཡོང་དུས་དོན་དག་འགྲེལ་ཤེས་ཀྱི་རེད་དེ་ཉམས་ལེན་ག་འདྲ་ཅིག་གི་ཐོག་ལ་སྦྱར་དགོས་ཀྱི་ཡོད་མེད་དེ་གི་དེ་ང་ཚོས་ཞེ་དྲག་དོ་སྣང་ཡང་ཡོད་མ་རེད་ལ་ཧ་ཅང་གི་དེ་ནས་ཁག་པོ་ཡོད་པ་རེད། བྱས་ཙང་ལུང་གི་དེ་ནི་བསྟན་པ་དེ་བཞིན་འགལ་བ་མེད་པ་བྱས་ནས་ད་ཕར་ཉམས་ལེན་གྱི་སྟེང་དུ་སྦྱར་ཐུབ་ཡ་སྦྱར་ཆོག་ཡ། འོ་ད་དེ་ནི་རེད་བ། ད་གོང་འོག་གི་བི་གི་ད་རེད་བ། ད་དེ་དང་དེ་ཡི་བི་གི་ད་ གནས་སྐབས་ཀྱི་རེད་པ། ད་དོན་དག་དེ་གི་དེ་ཨ་ནི་འགལ་འདུ་མེད་པ་བྱས་ནས་ཕར་ཉམས་ལེན་གྱི་ཐོག་ལ་ཕར་བཞག་ཐུབ་ཡ་དེ་གི་དེ་ལམ་རིམ་ཉམས་ལེན་ཡག་པོ་བྱུང་ན་དེ་ནི་ཡོང་གི་ཡོད་རེད། དེ་ནི་བརྗོད་བྱའི་རྟོགས་པའི་བསྟན་པ་འགལ་མེད་དུ་རྟོགས་པ། བརྗོད་བྱ་རྟོགས་པའི་བསྟན་པ་འགལ་མེད་དུ་རྟོགས་པ་ཟེར། ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡ་དེ་ཨ་ནི་ལུང་རྟོགས་ཀྱི་བསྟན་པ་བྱས། རྒྱལ་བའི་གསུང་རབ་དེ་ནི་བཀའ་སྡེ་སྣོད་གསུམ་མ་ལུས་པ་གདམས་ངག་ཏུ་བྱས་པའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་སྟེ། ཚེགས་ཆུང་རྙེད་པའི་ཆེ་བ། ད་རྒྱལ་བའི་དགོངས་པ་དོན་དག་མི་ཡོད་པ་དཀའ་ཚེགས་ཆུང་ཆུང་གི་ཐོག་ནས་དཀའ་ཚེགས་ཞེ་པོ་དེ་འདྲ་བྱེད་མ་དགོས་པའི་ཐོག་ནས་ཨ་ནི་ཉམས་ལེན་ལ་ཕར་འདྲེན་ཐུབ་ཡ། ད་ནང་བཞིན་གྱི་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་སྟེ་ཆེ་བ་བཞི་དང་ལྡན་པ་ཡིན་ཅེས། དེ་ལྟ་བུའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ནི། ད་འདི་མ་བཤད་པ་ཡོད་ཙང་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་གོ་བ་སྟེ་ཟེར། རྒྱལ་བའི་གསུང་རབ་ཐམས་ཅད་ལམ་གྱི་གཙོ་བོ་ཡན་ལག་ད་ཁ་ཤས་ལམ་གྱི་གཙོ་བོ་དང་ཁ་ཤས་ལམ་གྱི་ཡན་ལག་བྱས་ནས་ད་གཙོ་བོ་དང་ཡན་ལག་ཅི་རིགས་པའི་གང་ཟག་གཅིག་འཚང་རྒྱ་བའི་དེ་ནི་ཉམས་ལེན་དུ་མི་མཁོ་བ་གཅིག་ཀྱང་མེད་པར་ཐམས་ཅད་ཉམས་ལེན་དུ་འདུ་བ་ལ་ཟེར་བ་ཡིན་ཅེས་པ་རེད། ལུང་གི་བསྟན་པ་འགལ་མེད་དུ་རྟོགས་ཚུལ་འདྲ་པོ་དེ། དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་རེད་པ། དེ་ནི་ང་རང་ཚོ་ལམ་གྱི་གཙོ་བོ་རྣམ་པ་གསུམ་ཞེས་ནས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་དེ་ལྟར་ན་ལམ་གྱི་བའི་རྩ་བ་འདྲ་པོ་རེད་པ། ད་གཞི་མ་འདྲ་པོ། འོ་ད་དེ་ཉམས་ལེན་བྱེད་ཡོང་དུས་ག་ལ་ཨ་ནི་རྒྱལ་བའི་གསུང་རབ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཐམས་ཅད་ལོ་པའི་དེ་ནི་ཉམས་ལེན་གྱི་སྟེང་དུ་ཕར་སྦྱར་ནས་པའི་རེད་པ། ད་གོ་རྒྱུ་ཡོད་པ་ཅིག་རེད་མ་གཏོགས་འདི་ཡིན་ནི་རེད་པ། དེའི་སྟེང་དུ་ཕན་ཐོགས་མ་རེད་ཟེར་ཡ་རེད་པ། དེ་ང་ལ་ག་གེ་མཁོ་གི་མ་རེད་ཟེར་ཡ་རེད་པ། འོ་དེ་འདྲ་གི་ད་རྒྱལ་བའི་གསུང་རབ་ལ་དེ་ནི་དབྱེ་བ་འདྲ་པོ་ཕྱེ་ནས་འདི་ཡག་པ་རེད། འདི་སྡུག་པ་རེད། འདི་ལ་ཡང་ནི་ཉམས་ལེན་བྱེད་རྒྱུ་ཡོད་རེད། འདི་ལ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་རེད་པ། དེ་འདྲ་མ་ཡིན་པ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཐ་ན་པའི་གང་ཟག་གཅིག་པུ་གིས་ད་འཚང་རྒྱ་བ་ལ་འཚང་རྒྱ་བ་ལ་དེ་མཐུན་རྐྱེན། མཐུན་རྐྱེན་ཉམས་ལེན་དུ་དེ་ནི་འགྲིག་རྒྱུ་ཡོད་བསྡད་པ། ཉམས་ལེན་དུ་མི་མཁོ་བ་གཅིག་ཀྱང་མེད་པར་ཐམས་ཅད་ཉམས་ལེན་དུ་འདུ་བ་ལ་ཟེར་བ་ཡིན། ད་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ཡ་དེ། བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་དང་མཇལ་སོང་ན། རེད་པ། ད་འདི་ལྟ་བུ་དང་མཇལ་ན། ཨ་ནི་གསུང་རབ་ཐམས་ཅད་ལས་ཡི་གེ་ངག་གཅིག་ཀྱང་འདོར་དུ་མེད་པར་གདམས་ངག་ཏུ་འཆར་བ་ཡོང་གི་རེད། ད་ལམ་རིམ་ཉམས་ལེན་ཡག་པོ་ཅིག་བྱེད་མཁན་དང་དེ་ལ་གོ་བ་ཡག་པོ་ཅིག་ཆགས་སོང་ན། རྒྱལ་བའི་གསུང་རབ་ག་འདྲ་ཅིག་མཐོང་པ་ཡིན་ན་ད་གིན་ངས་གོང་དུ་ཞུས་པ་ནང་ལྟར་གྱི་ཡི་གེ་ངག་གཅིག་ཚུན་ཆད་པའི་ཉམས་ལེན་དུ་ཁ་ཐུག་ཁ་ཐུག་ལ་ཕར་སྦྱར་ཐུབ་ཡ་ཤེས་ཀྱི་ཡོད་རེད་པ། ད་ཉམས་ལེན་ལ་ཁ་ཐུག་ཁ་ཐུག་ཅིག་སྦྱར་ཐུབ་པ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དཔེར་ན་ང་རང་ཚོའི་ཕྱག་དཔེ་གཟིགས་མཁན་འདྲ་པོ་ཡིན་པ་ཡིན་ན་ཨ་ནི་དེ་ནས་ཡར་ཕྱིན་ནས་རྣམ་འགྲེལ་དང་དེ་ནས་ཨ་ནི་ཕར་ཕྱིན་དང་དབུ་མ་དང་འོ་ད་འདུལ་བ་དང་མཛོད་ལ་སོགས་པ་དེ་ཚོ་རིམ་པས་རིམ་པས་ཅིག་ཉམས་ལེན་བྱེད་དུས་ག་ནས་ཨ་ནི་དེ་གའི་དེ་ཚང་མ་ལ་ཁ་ཐུག་ཁ་ཐུག་ལམ་རིམ་གྱི་ཉམས་ལེན་གང་དེ་གང་ལ་ཕར་སྦྱར་ཐུབ་ཀྱི་ཡོད་མེད་སྦྱར་ཆོག་གི་ཡོད་མེད་དེ་ཚོ་དེ་ཨ་ནི་སྒོ་ཕྱེ་བ་ནང་ལྟར་བྱས་ནས་རིག་པ་ཁ་ཕྱེ་ཡོང་གི་རེད། འོ་དེ་མ་གཏོགས་ང་རང་ཚོ་ཐོས་པ་ཐོས་རྐྱང་ནས་བྱས་ནས་ཨ་ནི་ཅིག་སྦྱངས་པའི་ཁ་ཐུག་ལ་ཨ་ནི་གོ་ཆོད་པ་ཡོད་སོ། ཉམས་ལེན་ཅིག་བྱེད་ཡོང་དུས་ག་ལ་དེ་གའི་ཁྱོན་ནས་ཕན་མི་ཐོགས་པ་བཟོ་རེད། ཕར་ཕྱིན་དང་དབུ་མ་ལ་སོགས་པ་དེ་ཚོ་བས་ང་རང་ཚོས་མང་པོ་ཅིག་སྦྱངས་ནས་བས་ད་རེད་པ། ད་རིག་པའི་བརྡར་ཤ་བཅད་ནས་བས་ཡོད་རེད་དེ། ཨ་ནི་མར་བསྡད་ནས་སོ་སོའི་ཉམས་ལེན་མར་བྱེད་ཡོང་དུས་དེ་གའི་ཁྱོན་ནས་གོ་མི་ཆོད་པ་བཟོ་རེད། ཡང་དེ་ལས་བས་ཅིག་དྲག་པ་རེད་པ། ཉམས་ལེན་བྱེད་ཐུབ་ཁ་ཐུག་ལ་གཞན་དག་ཅིག་ཕ་གིའི་རྡོག་རྡོག་ཅིག་ཚུར་ཉམས་སུ་བླངས། དེ་གའི་དེ་ང་རང་ཚོའི་རིག་པའི་བརྡར་ཤ་བཅད་ནས་དཀའ་ལས་བརྒྱབ་ནས་ཕ་གི་ད་དཔྱད་པ་བྱས་ནས་གནང་བཞག་ཡ་དེ་གའི་དེ་ཉམས་ལེན་ཁ་ཐུག་ལ་ག་གེ་ཅིག་གོ་ཆོད་པ་མེད་པ་བཟོ་ཞིག་འོ་ད་དེ་འདྲ་ཕྱིན་པ་ཡིན་ན་ཨ་ནི་ཐོས་པ་ཐོས་རྐྱང་ལ་ཕྱིན་པ་རེད། ཡིན་ཙང་དེ་གའི་ཁ་ཐུག་ལ་ཡང་ཡིན་ན་ཡང་ཨ་ནི་ལམ་རིམ་ཟེར་མཁན་དེ་ཚུར་རེད་པ། ད་ཉམས་ལེན་བྱས་ནས་དེ་དང་འབྲེལ་བའི་ཐོག་ནས་བྱེད་ཀྱི་ཡིན་ན་ཨ་ནི་རང་གི་ཐོས་པ་བྱས་བཞག་པ་དེ་ཁ་ཁ་བྱང་ཆུབ་ལམ་རིམ་གྱི་མན་ངག་གི་རིམ་པ་གི་ནང་ལ་ཁ་ཐུག་ཁ་ཐུག་ལ་ཚུར་སྦྱར་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཡོད་པ་དེ། འོ་ད་དེ་ཨ་ནི་གསུང་རབ་ཐམས་ཅད་དེ་ནས་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ་ཟེར་བ་དེ་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། འོ་ད་དེ་འདྲ་ཆགས་ཀྱི་ཡོད། ད་འདི་གསུངས་པ་ཡི་གེ་ངག་གཅིག་ཀྱང་འདོར་དུ་མེད་པ། ཡི་གེ་ངག་གཅིག་ཀྱང་། ང་རང་ཚོ་ཤོ་ལོ་ཀ་གཅིག་མཐོང་པ་ཡིན་ན་ཡང་དེ་མར་ཀློག་ཤེས་ཀྱི་རེད། ད་ཉམས་ལེན་ག་འདི་ཁ་ལོ་གང་གི་ཁ་ཐུག་ལ་ཕར་སྦྱར་ཆོག་གི་འདུག་འོ་ད་ནི་ང་ཚོས་ཞེ་དྲག་དེ་ནས་དེ་ལ་དེ་ནས་དོ་སྣང་དང་དཔྱད་པ་ཡོད་མ་རེད་བ། བྱས་ན་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་གི་ཡིན་གཅིག་ནི་ཡང་ད་ཉམས་ལེན་ཡིན་དུས་ལ་ཕར་སྦྱར་ཆོག་ཡ་ཅིག་དེ་འདྲའི་ཅིག་གི་ཐོག་ནས་ནི་གོ་བ་ཅིག་ཆགས་ཡོང་དུས་གང་ལ་ལམ་རིམ་ཉམས་ལེན་ཡག་པོ་ཅིག་ཡོང་གི་ཡོད་རེད། འོ་དེ་བྱས་གདམས་ངག་ཏུ་འཆར་བ་འོང་། འོ་དེ་བྱས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ནི། རྒྱལ་བའི་དགོངས་པ་ཟེར་ཡ་དེ་རྒྱལ་བའི་བཀའ་དང་དེའི་དགོངས་འགྲེལ་རྣམ་དག་དེའི་དགོངས་འགྲེལ་རྣམས་དེ་ནི་གདམས་ངག་གི་མཆོག་ཡིན་པས་དེ་དག་གི་བརྗོད་བྱར་རྒྱལ་བའི་དགོངས་པ་མཐར་ཐུག་ བཞུགས་ཀྱང་ཟེར་བ་ད་རྒྱལ་བའི་དགོངས་པ་མཐར་ཐུག་བཞུགས་ཀྱང་བླ་མའི་མན་ངག་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་མ་བརྟེན་པར་གཞུང་ཆེན་པོ་འདི་དག་ལ་བརྟེན་ནས་རྒྱལ་བའི་དགོངས་པ་མཐར་ཐུག་རྙེད་པར་མི་ནུས་ལ་རེད་པ་ད། མཐར་ཐུག་རྙེད་པར་མི་ནུས། མི་ནུས་ལ། གལ་ཏེ་རྙེད་དུ་ཆུག་ཀྱང་ཡང་དུས་ཡུན་རིང་པོ་དང་དཀའ་ཚེགས་ཤིན་ཏུ་ཆེ་བ་ལ་ལྟོས་དགོས་པ་རེད། རེད་པ་ད། བྱང་ཆུབ་ལམ་རིམ་གྱི་བོད་ཀྱི་མན་ངག་དང་འོ་ད་དེ་ནི་བླ་མའི་མན་ངག་དང་ལམ་རིམ་གྱི་ལམ་གྱི་རིམ་པའི་འགྲོས་དང་མཐུན་པ་ཅིག་མ་བྱུང་བ་ཡིན་ན་ཨ་ནི་ད་གིན་ཞུས་པ་ནང་ལྟར་ཐོས་པ་ཐོས་རྐྱང་ལས་ཆད་ནས་རྒྱལ་བའི་དགོངས་པ་དེ་ཙམ་དེ་ནི་ང་རང་ཚོ་ལ་དེ་ནི་རག་ཐུབ་ཡ། དང་དེ་ནི་སྙིང་པོ་ག་འདྲ་ཡིན་པ་དེ་ལོན་ཐུབ་ཡ་ཡོད་མ། གལ་སྲིད་ལོན་དུ་ཆུག་པ་ཡིན་ན་ཡང་དཀའ་ལས་ཞེ་པོ་ཅིག་དཀའ་ཚེགས་ཞེ་པོ་ཅིག་བྱེད་དགོས་རེད། ད་དཀའ་ཚེགས་ཞེ་པོ་བྱེད་དགོས་བྱུང་ན་དེ་ནི་ང་ཚོའི་རེད་པ་ད་ག་ཚོད་ཅི་ཐད་ཀྱི་ཐོག་ནས་ད་མཐུན་རྐྱེན་དང་ག་ཚོད་ཅི་ཐད་ནས་དེ་ནི་བས་རང་གི་ཚེ་དང་འོ་ད་དེ་ནི་མཐུན་རྐྱེན་དང་ད་ནང་བཞིན་གྱི་དུས་ཚོད་ལ་སོགས་པ་དེ་ཚོ་གིས་ད་འདང་གི་ཡོད་མ་རེད་པ། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་དེ་གའི་དེ་ཐོས་པ་ཐོས་རྐྱང་ལ་མ་ཕྱིན་པ་བྱས་ཨ་ནི་དེ་ཐོས་པ་བྱེད་ཀྱི་བྱེད་ཀྱི་ཨ་ནི་ལམ་རིམ་གྱི་ཉམས་ལེན་ལ་སྦྱང་གི་སྦྱང་གི་བྱེད་ཀྱི་ཡིན་ན། འོ་ད་ཐོས་དོན་སྒྲུབ་པ་ལ་གཞོལ་བ་ཟེར་ཏེ་ཡོང་གི་ཡོད་ཙང་ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་ཐུབ་ཡ་ཡོང་གི་རེད། བྱང་ཆུབ་ལམ་གྱི་རིམ་པ་ལ་བརྟེན་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་ཐུབ་ཀྱི་རེད། རྒྱལ་བའི་དགོངས་པ། འོ་ད་རྒྱལ་བའི་དགོངས་པ་ག་རེ་ཡིན་མིན། ད་རྒྱལ་བའི་དགོངས་པ་ཟེར་དུས་ང་རང་ཚོ། ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་ཕུང་པོ་84000་གསུངས་བྱས་ནས་ཡོད་རེད། ད་དེ་དགོངས་པ་མཐར་ཐུག་པ་དེ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་པ་ཅིག་ག་འདྲ་རེད་འདུག་ང་རང་ཚོ་ད་ལྟ་ད་ནང་པ་སངས་རྒྱས་པའི་དེ་ནི་ཆོས་བྱེད་མཁན་ཡིན་ཟེར་གྱི་ཡོད་རེད་པ། ད་ནང་པ་ཅིག་ཡིན་ཟེར་གྱི་ནང་པ་གལ་ཆེ་བ་ཅིག་ཡོད་རེད། ད་དེ་འདྲ་ཡིན་ཙང་རྒྱལ་བའི་དགོངས་པ་ད་ནང་པའི་བསྟན་པ་ཟེར་མཁན་ག་འདྲ་ཅིག་རེད། ཆོས་ཟེར་ན་ག་འདྲ་ཅིག་ཡིན་པ་དེ་ད་དེ་རྩད་བཅད་དགོས་ཀྱི་ཡོད་རེད། དེ་ལས་བསམ་བློ་བཏང་མཁན་ཁོ་དཀོན་པོ་ཡོད་རེད། དེ་འདྲ་ཡིན་ཙང་ད་མང་ཆེ་བ་ཅིག་ང་རང་ཚོ་དེ་སྔ་ཡིན་གཅིག་ལ་ཡ་ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་ཡིན་ན་འདྲ། བོད་ཀྱི་ད་རིག་གཞུང་ཡིན་ན་འདྲ། གཤིས་ཀ་དེ་ལ་ཡ་ཨ་ནི་ད་དགེ་འདུན་ཚོ་གི་ད་ཅིག་ད་བོད་རྒྱལ་བའི་གཞུང་དེ་ཚོ་ལ་གཞུང་ལུགས་ལ་སྦྱངས་པ་ནང་ཨ་ནི་མཁས་པ་ཆགས་འོ་དེ་འདྲའི་བྱེད་པ་མ་གཏོགས་དེ་མིན་གྱི་མང་ཆེ་བ་ཅིག་གིས་དེ་ནི་ཆོས་ལ་བོད་ཀྱི་དད་པ་ད་ཡོད་རེད། དད་པ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཨ་ནི་ཞེ་པོ་ཅིག་གི་བོད་ཀྱི་ད་ཆོས་ཟེར་ག་འདྲ་ཅིག་ཡིན་པ། ནང་པ་ཟེར་མཁན་ག་འདྲ་ཅིག་ལ་ཟེར་གྱི་རེད། སངས་རྒྱས་ཀྱི་དགོངས་པ་ག་འདྲ་ཅིག་རེད། ཨ་ནི་བསམ་བློ་ག་འདྲ་ཅིག་བཏང་དགོས་རེད། བསྒྱུར་བཅོས་ག་འདྲ་བཏང་དགོས་རེད། བསམ་བློ་བཏང་མཁན་དཀོན་པོ་རེད། ཞེ་དྲག་གི་དཀོན་པོ་ཡོད། མང་ཆེ་བ་དད་པ་བྱེད། ཨ་ནི་དད་པ་རང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དད་པ་དེ་ད་ཏོག་ཙམ་ག་ཚོད་རེད་ལ་ནི། བརྟག་དཔྱད་དང་དེ་འདྲ་ག་གེ་མ་བྱས་པ་བྱས། བརྟག་དཔྱད་བྱེད་དུས་བརྟག་དཔྱད་བྱེད་སྟངས་དེ་ཡང་ཁོ་ལ་སྐྱོན་ག་རེ་འདུག་ཟེར་བརྟག་དཔྱད་བྱེད་པ་མ་གཏོགས། སོ་སོའི་གི་དེ་གའི་རིག་པ་བཏང་ནས་ཨ་ནི་ཆོས་དེ་གའི་གནད་འགག་ག་འདྲ་ཡིན་པ་དེ་དེ་གའི་དང་ཨ་ནི་བླ་མ་མཇལ་ཁ་འགྲོ་རེད་པ། བླ་མ་མཇལ་ཁ་འགྲོ་གི་ཨ་ནི་དགེ་བའི་བཤེས་གཉེན་མཇལ་ཁ་འགྲོ་དུས་ཨ་ནི་ཆོས་དེ་ག་འདྲ་ཡིན་མིན་དང་། ཨ་ནི་སྐྱབས་འགྲོ་ཨ་ནི་ག་འདྲ་བྱེད་དགོས་རེད། སྐྱབས་འགྲོ་ཟེར་ན་ག་འདྲ་རེད། བྱང་ཆུབ་སེམས་ཟེར་ན་ག་འདྲ་རེད། རྒྱལ་བའི་དགོངས་པ་ག་འདྲ་རེད། མཐར་ཐུག་ག་རེ་རེད། དེ་ཅིག་བཀའ་འདྲི་བྱེད་མཁན་ཅིག་ནི་ད་ཧ་ཅང་ཉུང་ཉུང་ཡིན་པ་རེད། འོ་ད་ཕྱག་དབང་ཞུ། ཨ་ནི་བྱིན་རླབས་གནང་། བྱིན་རྟེན་གནང་རོགས། ཨ་ནི་དེ་བྱས་ཕྱག་དབང་ཞུ། འདི་ཚར་སོང་ན་ད་འགྲིག་ཚར་རེད་ད། དེ་ཚར་རེད། དེ་འདྲའི་ཅིག་གི་ཐོག་ནས་ཕྱིན་ཡོང་དུས་ཨ་ནི་ང་ཚོས་ད་ལྟ་ཆོས་ལ་དཔྱད་པ་བྱས་ནས་རྒྱལ་བའི་དགོངས་པ་མཐར་ཐུག་ག་རེ་ཡིན་པའི་དེ་ལྟ་མཁན་དེ་ཧ་ཅང་ཉུང་ཉུང་ཆགས་འགྲོ་ཡ་དེ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་རབ་ཏུ་བྱུང་བ་ཚོ་གི་ད་སློབ་སྦྱོང་ཅིག་དགོན་པ་ཅིག་ནས་ཡར་ཅིག་དེ་ཨ་ནི་ཆེད་མངགས་ཀྱི་ད་དགོན་པ་ཅིག་ཡོད་རེད་པ། དེ་ནང་ལ་ཡར་སློབ་སྦྱོང་ཅིག་བསྡད་ཡོང་དུས་ད་དེ་ནས་དེ་ངེད་ཀྱི་རབ་ཏུ་བྱུང་བ་ཚོ་གི་ཨ་ནི་སློབ་སྦྱོང་བྱེད་པ་མ་གཏོགས་ཨ་ནི་ང་ཚོ་གཞན་དག་གི་དེ་ནི་ཁྱིམ་པ་མི་ནག་ཚོ་དང་ད་ནང་བཞིན་གྱི་ལོ་ཆུང་བ་ཚོ་འོ་ད་དེ་འདྲས་ཀྱི་ཐོག་ནས་ད་ཆོས་ལ་བི་གའི་དཔྱད་པ་བྱེད་ཡ་དང་ཆོས་ག་འདྲ་ཡིན་པའི་བསམ་བློ་བཏང་མཁན་ཡོད་མ་རེད་པ། དེ་མེད་པ་ཡིན་ཙང་དད་པ་གཅིག་པུ་འགྲོ་སྡོད་དུས་ཨ་ནི་དད་པ་དེ་མཚམས་མཚམས་ལ་ཨ་ནི་བརྟན་པོ་མེད་པ་ཆགས་འགྲོ་ཡ་དེ་འདྲ་རེད། རྐྱེན་ཅིག་འཕྲད་སོང་ན་ཨ་ནི་དད་པ་དེ་ལོག་ཆོག་ཆོག་ཆགས་བསྡད་ཡ་དེ། དེ་ག་རེ་ཟེར་རྨོངས་པའི་དད་པ་བྱས་ནས་ཕྱིན་པ་ཡིན་ཙང་རྐྱེན་ཆུང་ཆུང་ཞིག་འཕྲད་ཡོང་དུས་དད་པ་དེ་ལོག་སྟེ་དད་པ་དེ་ལོག་ཚར་དུས་ག་ནི་ད་ཨ་ནི་ལྟ་ས་སྟེང་གོང་ག་གེ་ཅིག་མེད་པ་རེད། ད་ཆོས་ལ་དེ་ནི་སྙིང་པོ་མི་འདུག་འོ་ད་བླ་མ་ལ་སྙིང་པོ་མི་འདུག་དགེ་འདུན་ལ་སྙིང་པོ་མི་འདུག་ཨ་ནི་གཅིག་རེད་གཉིས་རེད་ཟེར་བསྡད་ཡ་དེ་ཨ་ནི། དད་པ་རྐྱང་རྐྱང་ཅིག་ཕྱིན་ནས་ཕྱིན་པ་ཡིན་ཙང་། ཨ་ནི་དེ་ལ་རྐྱེན་འཕྲད་ཡོང་དུས་གང་ལ་དད་པ་དེ་བརྟན་པོ་མེད་པ་ཅིག་རེད། རྒྱུ་མཚན་མཐོང་བའི་སྒོ་ནས་དད་པ་ཅིག་བྱུང་ན། ད་ཆོས་ཟེར་མཁན་ག་འདྲ་ཡིན་པའི་ནང་པའི་བསྟན་པ་ཟེར་མཁན་ག་འདྲ་ཡིན་པ་བསྟན་པ་བསྟན་འཛིན་བསྟན་པ་འཛིན་མཁན་གྱི་ཨ་ནི་དེ་གའི་བསྟན་པ་དེ་ནས་རེད་པ་དང་། བསྟན་འཛིན་གྱི་སྐྱེས་བུ་ཟེར་མཁན་དེ་ག་འདྲ་ག་འདྲ་ཡིན་པའི་དེ་སོ་སོའི་གི་དངོས་གནས་དྲང་གནས་ཀྱི་སོ་སོ་གི་ཤེས་པ་ཅིག་དང་སོ་སོ་གི་བི་གའི་ད་འོ་ད་དེ་ད་དོན་དག་ དེ་ནི་ཁོང་དུ་ཆུད་པ་ཅིག་བྱུང་ན། ཨ་ནི་གཞི་ནས་དེ་ལ་དད་པ་བྱེད་དེ། དད་པ་དེ་ལ་བརྟེན་ཏེ་ཤེས་པའི་སྒོ་ནས་དད་པ་བྱེད་པ་ཡིན་ཙང་། ད་དེ་ལ་རྐྱེན་གང་འདྲ་ཅིག་འཕྲད་པ་ཡིན་ན་ལྡོག་ཏུ་མེད་པ་ཞིག་རེད་བ་ད། འོ་ད་ཤེས་པའི་དད་པ་ཟེར་དེ་ཤེས་པའི་དད་པ། འོ་ད་དེ་ཡིན་ན་རང་ཉིད་མ་ཤེས། རང་གིས་གང་ཡང་མ་ཤེས་པའི་ཨ་ནི་མི་གཅིག་གི་ཟེར་སྒྲོས་ལ་བརྟེན་ནས་དད་པ་བྱེད་བཞིན་པ་དེ་ཨ་ནི་དད་པ་དེ་བརྟན་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་ད་ལྟ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ་རེད་ཟེར། བྱང་ཆུབ་ལམ་གྱི་རིམ་པ་རྙེད་ཡོང་དུས་ནི་ཁ་སང་ཉམས་ལེན་བྱེད་ཡོང་དུས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་ཡོང་གི་རེད། གསུང་རབ་མ་ལུས་གདམས་ངག་ཏུ་ཆགས་ཡོང་གི་རེད་ཟེར་གྱི་འདུག་ཨ། འོ་དེ་གསུངས་འདུག་དེ་ཡིན་ན་ད་ང་རང་ཚོས་ཉམས་ལེན་བྱེད་དུས་གང་ན་ད་དེ་ལས་དཔྱད་པ་ཅིག་བྱས་ནས་དངོས་གནས་དཔེར་ན་མཐའ་འཁོར་རི་བོ་ཆེ་ནས་རྒྱལ་བའི་དགོངས་པ་ཟེར་མཁན་ག་འདྲས་ཅིག་རེད་འདུག་མ་མཐའ་ཡིན་ན་ཡང་ཆོས་ཟེར་མཁན་དེ་ག་འདྲས་ཅིག་རེད་འདུག་བསམ་བློ་བཏང་དགོས་རེད་པ། ད་དེ་ང་ཚོ་བསྒྱུར་བཅོས་རྒྱག་དགོས་ཡག་གི་བ་གལ་ཆེན་པོ་ཅིག་རེད། ད་ང་རང་ཚོ་ཡར་བགྲེས་པ་བྱས་ནས་ཡར་ད་དགུང་ལོ་ཡར་རྩེ་ཕེབས་དེ་ཉིད་བགྲེས་པ་ཚོ་གིས་ད་ལྟ་བར་དུ་ཅིག་ད་དེ་གའི་ཐོག་ནས་རང་ཉམས་ལེན་བྱེད་ཨ་ནི་ཕྱིན་པ་རེད། དེ་ཁོ་དད་པ་རང་བྱེད་ད་ག་རང་གི་ཐོག་ནས་ཕར་ཨ་ནི་ཁུངས་འཁྱོལ་བ་ཡིན་ན་ཡག་ཤོས་དེ་རེད། ད་ལོ་ཆུང་བ་ཚོ་གིས་རྩ་བ་ཉིད་ནས་དེ་འདྲ་བྱེད་རྒྱུ་མི་འདུག་དེ་ཡིན་གཅིག་མིན་གཉིས་ཀྱི་དེ་ནི་སོ་སོ་གྲོགས་དང་དགེ་འདུན་དང་དགེ་བའི་བཤེས་གཉེན་དེ་ཚོ་ལ་སྐད་ཆ་དྲིས། དེ་གའི་རྩ་ནས་དཔེ་ཆ་ཁྲིད། དེ་གའི་རྩ་ནས་དེ་ནི་ཆོས་ཞུ་བྱེད་དུས་གང་ལ་ཨ་ནི་ཡིན་གཅིག་མིན་གཉིས་སེམས་ལ་དོགས་པ་ཞིག་དགོས་རེད། སོ་སོའི་སེམས་ལ་ཐེ་ཚོམ་ཅིག་དགོས་རེད་མ་གཏོགས་ཐེ་ཚོམ་རྩ་ནས་མེད་བསྡད་མཁན་ཅིག་གིས་ཨ་ནི་འོ་ན་འོ་ལ་ཟེར་བྱས་ནས་དེ་ནི་དེ་རེད་དེ་རེད་བསམ་པ་བྱས་ནས་འགྲོ་བསྡད་ན་ད་སོ་སོ་གི་རིག་པ་དེ་རྩ་ནས་ཁ་ཕྱེ་མ་ད། ལོ་ཆུང་ཆུང་ཚོ་གི་ན་འདིར་བ་གཞོན་ནུ་ཚོ་གི་ཡིན་གཅིག་མིན་གཉིས་བཀའ་འདྲི་ཞུ་དགོས་རེད། བཀའ་འདྲི་ཞུས་ནས་འདི་ག་རེ་ཟེར་གི་རེད། དེ་ལ་ག་རེ་ཟེར་གི་རེད། འདི་ག་རེ་རེད། སྐྱབས་འགྲོ་ཟེར་ན་ག་རེ་རེད། དཀོན་མཆོག་གསུམ་ཟེར་ན་ག་རེ་རེད། སྐྱབས་སུ་འགྲོ་སྟངས་ག་རེ་ཟེར་འགྲོ་དགོས་རེད། འདི་འགྲོ་ན་ཕན་ཡོན་ག་རེ་ཡོད་མེད་འོ་དེ་ཚོ་བཀའ་འདྲི་ཞུ་དགོས་རེད། ཡིན་གཅིག་མིན་གཉིས་སོ་སོ་ལོ་ཁ་ཤས་ཅིག་གི་ནི་ངས་དེ་འབོད་སྐུལ་ཞུས་པ་རེད། དགོན་པ་ཚོ་རེད། ད་དགེ་འདུན་ཚོ་ཨ་ནི་ལོ་ཆུང་གི་ད་ལྟ་ང་ཚོ་གཞོན་ནུ་མང་པོ་ཡོད་རེད། རྒན་པ་ཚོ་ཡར་བགྲེས་འགྲོ་དུས་ག་ནས་དེའི་འོག་ལ་ཡ་ཨ་ནི་གཞོན་ནུ་དེ་འདྲ་ཡོད། དེ་ཚོ་ལ་ཨ་ནི་བདུན་ཕྲག་རེ་རེ་ཚོ་ནང་ལོགས་ལ་ཉི་མ་ཁ་ཤས་ཁ་ཤས་དེ་འདྲ་ལ་ཡ་ཨ་ནི་བགྲོ་གླེང་བྱེད། དེ་ཚོ་གི་སྐད་ཆ་དྲིས། ཨ་ནི་ཕར་ཆོས་ལུགས་དེ་འདྲ་རེད། ད་ཨ་ནི་སྐྱབས་འགྲོ་འདི་འདྲ་བྱེད་དགོས་རེད། ཕྱག་འཚལ་ན་འདི་འདྲ་བྱེད་དགོས་རེད། ཕན་ཡོན་འདི་འདྲ་ཡོད་རེད། ཕྱག་རྒྱ་བྱེད་ན་དགོས་པ་ག་རེ་ཡོད་རེད། དཔྲལ་བ་ས་ལ་གཏུགས་ན་དགོས་པ་ག་རེ་ཡོད་རེད། ཨ་ནི་ཁུངས་ག་པར་ཡོད་རེད། ལུང་ག་པར་ཡོད་རེད། འོ་དེ་གི་སློབ་གྲྭ་སོགས་བྱས་ནས་ད་སློབ་གྲྭ་རང་ཟེར་གྱི་མེད་ན་ཡང་ཁོ་རུག་རུག་བྱས་ནས་འདུག་སེ་བྱས། ཨ་ནི་བོད་ཡིག་ཡིན་ན་ཕར་བསླབ། འོ་ད་རིམ་པས་རིམ་པས་བྱེད་ཀྱི་ཡིན་ན་ལོ་ཆུང་ཆུང་ཚོ་རིག་པ་གསལ་པོ་རེད། ལམ་སང་ལམ་སང་ཤེས་འགྲོ་གི་རེད། དེང་དུས་ཀྱི་ཤེས་ཡོན་ད་སྐད་རིགས་མང་པོ་གི་ཤེས་ཡོན་ཡོད་ཙང་སྦྱངས་པའི་བོད་སྐད་ད་ཉམས་མྱོང་དེ་ཡོད་པ་ཡིན་ཙང་ལམ་སང་ཤེས་འགྲོ་གི་འདུག་ཨ། ཁོ་རང་ཚོ་འོ་འདུག་སེ་བྱེད་ཀྱི་ཡིན་ན་དེ་དངོས་གནས་དྲང་གནས་ཀྱི་ཆོས་ཀྱི་རྩ་བ་ག་རེ་ཡིན་མིན་དེ། ཆོས་ག་འདྲ་ཅིག་ཡིན་མིན་དེ་ལ་དད་པ་ག་འདྲ་ཅིག་བཞག་དགོས་ཀྱི་ཡོད་མེད་དེ་ཤེས་འགྲོ་གི་ཡོད་རེད། འོ་དེ་བྱས་ན་ཡག་ཤོས་དེ་རེད་མ་གཏོགས་ད་ལམ་རིམ་ནང་ལ་གསུངས་ཡོད་རེད། རྒྱལ་བའི་དགོངས་འདི་ལམ་རིམ་ཉམས་སུ་བླངས་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་དགོས་ཟེར་ཏེ་ལམ་རིམ་བསྒོམས་ནས་ད་ལྷོད་ལྷོད་བྱས་ནས་བསྡད་མཁན་ཧ་ཅང་ཉུང་ཉུང་རེད་བ། ཉུང་ཉུང་རེད། ད་འདི་བས་ཀློག་བཞག་ཙིག་གི་གཅིག་གིས་འགྲིག་གི་ཡོད་མ་རེད། ལམ་རིམ་ཆ་ཚང་ཞིག་ཀློག་བཞག་འགྲིག་གི་ཡོད་མ་རེད། འོ་ན་ང་རང་ཚོ་ཉན་བཤད་བྱེད་ཡ་དེ་ནི་དུས་དུས་མ་དེ་ཡོད་མ་རེད། དུས་དུས་ལ་ད་དེ་རིང་ང་རང་ཚོ་ལམ་རིམ་ཉན་བཤད་བྱེད་པའི་ད་ཁོ་ཉི་མ་20་རྩ་གྲངས་ཁ་ཤས་ཅིག་ལས་བྱས་པ་རེད། དེའི་རྗེས་ལ་ད་རེད་བ། ད་རྟག་པ་རེ་ཞིག་ཡོད་མ་རེད་བ། རྟག་པ་རེ་ཞིག་མེད་དུས་ཙང་ག་དུས་ག་དུས་ཡོད་རེད། འོ་ད་དེ་ཡིན་ཙང་ཨ་ནི་སོ་སོའི་ཐོག་ནས་ཡ་ག་རེ་ཟེར་རེད། ལམ་རིམ་ཀློག་དེ་ལ་དགོངས་པ་དཔྱད་པ་བྱེད་དགོས་ཀྱི་རེད། དེ་ཞེ་དྲག་ཁག་པོ་ཡོད་རེད། ཁག་པོ་ཡོད་རེད། ད་དགེ་བའི་བཤེས་གཉེན་གཅིག་ལ་བསྟེན་ནས་འོ་ད་ཁ་ཐུག་ཁ་ཐུག་ལ་བོད་ཀྱི་ད་དངོས་སུ་ཁོ་རང་ལ་བཀའ་འདྲི་ཞུས་ནས་དགེ་བའི་བཤེས་གཉེན་དང་ད་གྲོགས་ཚངས་པ་ཚོང་པ་མང་པོ་ཡོད་རེད་བ། དེ་འདྲ་བྱས་ནས་རིམ་པས་བྱས་ནས་མི་སྐྱབས་འགྲོ་ནས་མར་བང་རིམ་བྱས་ནས་ཨ་ནི་དོན་དག་དེ་བསམ་བློ་ཡག་པོ་བཏང་བྱེད་ཀྱི་ཡིན་ན། འོ་ད་དེ་སོ་སོ་ལ་བོད་ནས་ངོ་འཕྲོད་ཡག་ཅིག་སླེབས་ཡོང་དུས་ག་ནས་ཨ་ནི་གཞི་ནས་ཆོས་ལ་དད་པ་ཟེར་མཁན་དེ་བརྟན་པོ་ཅིག་སླེབས་ཡོང་གི་རེད། ད་ལྟ་བར་དུ་ཆོས་ལ་དད་པ་བརྟན་པོ་གཅིག་རྩ་བ་ཉིད་ནས་ཡོད་མ་རེད། མི་ཡི་ཟེར་སྒྲོས་དང་ད་དུས་དུས་ལ་ང་རང་ཚོ་མ་ཨ་ནི་འཆད་ཉན་བྱེད་དུས་ག་ན་ཨོ་ད་དེ་རེད་ཤག་སྐྱབས་སུ་མཆི་ཟེར་ཡ་ཅིག་མ་གཏོགས་ཧ་ལམ་སོ་སོ་གི་དཔྱད་པ་བྱས་ད་དེ་ག་རེ་ཡིན་ན་དེ་ག་རེ་ཡིན་ན་ཟེར་ཡ་ཧ་ལམ་ཡོད་མ་རེད། རེད་བ། ད་ལྟ་ངས་ཚོགས་ར་འདྲ་པོ་ནང་ལ་ལོ་ཆུང་བ་ཚོས་དྲི་བ་གཅིག་བཀོད་ད་དེ་ཟེར་བྱས་ཤོག་ཟེར་ན་དོགས་པ་ཅི་ཡོད་མ་རེད། སོ་སོ་ལ་ཧ་ལམ་ཡོད་མ་རེད། དོགས་པ་སེམས་ལ་དོགས་པ་ཡོད་མ་རེད། མར་བླ་མས་ཞིག་ལབ་ཤེས་པ་དེ་རྐྱང་རྐྱང་ཉན་ནས་བསྡད་དེ་རེད་བ། དེ་ཉན་ནས་ཨོ་ད་དེ་རྩ་ཆེན་པོ་རེད། དེ་ཅི་ཡག་པོ་རེད་ཤག་བསམ་པ་ཞིག་དེ་རེད་མ་གཏོགས་སོ་སོས་ད་དེ་དེ་འདྲ་རེད་ཤག་སེམས་ནང་ལ་ག་འདྲ་ཅིག་གི་ཐོག་ནས་ཨ་ནི་ཁོ་ལ་རིག་པ་བཏང་ནས་འགྲོ་དགོས་འདུག་བསམ་པའི་རྒྱུ་མཚན་དེ་འདྲ་དེ་ནས་ བསམ་རྒྱུ་དེ་དྲན་མཁན་ཉུང་ཉུང་རེད་མ་གཏོགས། དེ་འདྲ་ཡིན་པ་ཡིན་ཙང་། ད་ངས་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཆོས་ཟེར་མཁན་དེ་ཤེས་དགོས་པ་རེད། ཆོས་དང་འཇིག་རྟེན་ཟེར་མཁན་དེ་ག་འདྲ་ཞིག་རེད། ཆོས་དང་འཇིག་རྟེན་གྱི་ཁྱད་པར་ག་རེ་ཡོད་རེད། འོ་ད་དེ་དེ་ཤེས་དགོས་ཡིན་ཙང་ད། སློབ་སྦྱོང་བྱེད་དགོས་ཡ་བ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དེ་ད་ངས་ཁ་ཐུག་བཤད་ཡ་མིན་ད། སློབ་སྦྱོང་ཟེར་ཡ་ཆ་དང་དེ་གོ་བདེ་ཡ་ཡོད་རེད། སློབ་སྦྱོང་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་སློབ་སྦྱོང་ག་རེ་ལ་བྱེད་དགོས་ཟེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་ཡིན་པ་ཡིན་ཙང་རྟག་པར་རེ་བཞིན་ང་རང་ཚོས་ཆོས་བྱེད་ཀྱི་ཡོད་རེད། ཕ་མེས་ཡང་མེས་ནས་ཆོས་བྱེད་ཀྱི་ཡོད་རེད། སོ་སོའི་ནང་ཆོས་པ་རེད། འོ་དེ་དེ་འདྲའི་གི་ཨ་ནི་ཆོས་བྱེད་ཡ་དེ་ང་རང་ཚོ་བོད་བརྒྱུད་ནང་བསྟན་འོ་ན་ཐུན་མོང་མ་ཡིན་པ་ཡོད་རེད། དེ་གི་དེ་ང་རང་ཚོའི་གཞན་དང་མི་འདྲ་བའི་གི་ཆོས། གཞན་དང་མི་འདྲ་བའི་ཆོས་ཟེར་དགོས་ཡ་དེ་ང་རང་ཚོ་ཕ་མེས་ཡང་མེས་ནས་མར་བརྒྱུད་ཡོང་དུས་སྒང་ནས་ཆོས་དེ་ང་རང་ཚོ་ཆུང་ཆུང་སྒང་ནས་ཡིན་ད་སྤུ་གུ་ཆུང་ཆུང་ཡིན་ན་ཁོ་ཆོས་བྱེད་ཡ་ལ་ཅིག་ཁོ་ཕ་གི་དེ་གོམས་གཤིས་དེ་ཡོད་རེད། ད་དེ་ག་རེ་རེད་ཟེར་ན་ཡང་དཔྱད་པ་བྱས་ནས་ཕ་གི་བྱེད་ཡ་དེ་གོམས་གཤིས་དེ་ཡོད་མ་རེད། དད་པ་རང་ཅིག་འགྲོ་ཡ་གོམས་གཤིས་ཅིག་ཡོད་དང་དེ་འདྲ་ཡིན་པ་ཙང་དེ་གཅིག་པོ་གིས་ང་ཚོའི་ཆོས་ཀྱི་ངོ་འཕྲོད་ཀྱི་མ་རེད། ཆོས་ངོ་འཕྲོད་མ་རེད། ད་དེ་འདྲ་ཡིན་པ་ཡིན་ཙང་ད་དེང་སང་ང་ཚོའི་ཐ་སྙད་འདྲ་པོ་དེ་ད་ཚང་མ་ལ་དབྱིངས་འདྲ་པོ་ཞུགས་ནས་ཐ་སྙད་དེ་འདྲ་འདུག་ཨ། གསར་པ་འདྲ་པོ་དེ་འདྲ་ནང་ཆོས་ངོ་སྤྲོད་ཟེར་ཡ་དེ་འདྲ་མང་པོ་འདུག་མི་ཚང་མ་ལ་ཁ་ནང་ལ་ནང་ཆོས་ངོ་སྤྲོད་ནང་ཆོས་ངོ་སྤྲོད་ཟེར་ཏེ། ནང་ཆོས་ངོ་སྤྲོད་ནང་ཆོས་ངོ་སྤྲོད་ཟེར་ཏེ་ལབ་བསྡད་ཀྱི་འདུག་སྟེ། ད་ནང་ཆོས་ངོ་སྤྲོད་ཟེར་ཡ་དེ་ག་ད་ཆོས་ངོ་སྤྲོད་ཡ་དེ་རེད་བ། ཡིན་གྱི་ཆོས་ངོ་འཕྲོད་དགོས་ཀྱི་རེད་བ། འོ་ད་ཐ་སྙད་ག་འདྲ་བྱས་ན་ཅིག་ལ་ཁྱད་པར་མི་འདུག་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་དེ་ངོ་ཡིན་པོ་ཅིག་འཕྲོད་པ་བྱེད་པ་ལ། འོ་ད་དེ་ནི་སོ་སོའི་གི་བི་གི་ད་རིག་པ་འདྲ་པོ་ཅིག་བསྒྲིམས་བྱས་ནས་བསྒྲིམས་ནས་ཨ་ནི་སེམས་ལ་བི་གི་ཐེ་ཚོམ་ཡོད་པ་དང་དོགས་པ་ཡོད་པ་བྱས། འོ་དེ་དོགས་པ་སེལ་ས་གི་ཨ་ནི་གྲོགས་ཚངས་པའི་མཚུངས་པ་ཞེས་པ་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་བཀའ་འདྲི་ཞུ། འོ་ད་ཤེས་དགོས་ཡ་ཅིག་རེད་བཞག་དེ་བྱས་ན་དེ་དངོས་གནས་བི་གི་ད་རྒྱལ་བའི་གསུང་རབ་ཐམས་ཅད་དེ་ནི་ཁོང་དུ་ཆུད་ཡ་དང་རྒྱལ་བའི་བསྟན་པ་ཡིན་ན་དེ་ནི་འགལ་བ་མེད་པར་རྟོགས་ཐུབ་ཡ་དང་གསུང་རབ་མ་ལུས་པ་དེ་ནི་གདམས་ངག་ཏུ་འཆར་ཐུབ་ཡ་ཟེར་མཁན་དེ་ད་དེ་ནས་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་ཙང་ད་དེ་གོམས་གཤིས་དེ་དགོས་ཀྱི་ཡོད་རེད། དེ་དང་ད་ཆོས་བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས་གཞུང་ཆེན་པོ་འདི་དག་ལས་གསུངས་པའི་རྒྱལ་བའི་དགོངས་པ་དཀའ་ཚེགས་མེད་པར་བདེ་བླག་ཏུ་རྙེད་པར་འགྱུར། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་ནི། དེ་ཡང་ལམ་རིམ་ཆེན་མོ་སོགས་སུ་དངོས་བསྟན་ལ་ཆོས་སྤོང་གི་ལས་སྒྲིབ་འགོག་པ་ལ་འདི་འདྲ་གསུངས་ཡོད་རེད། ད་ལྟ་དེ་ག་རེ་ཟེར་ན། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ། ཉེས་སྤྱོད་ཆེན་པོ་ཟེར་ཡ་དེ་ང་རང་ཚོ་ལམ་རིམ་ཆེན་མོ་ལ་སོགས་ཨ་ནི་ལམ་རིམ་མང་པོ་ནང་ནས་ཆོས་སྤོང་གི་ལས་ཀྱི་སྒྲིབ་པ་དེ་འགོག་ཐུབ་ཀྱི་རེད་ཟེར། འགོག་པ། དོན་དག་ག་རེ་རེད་ཟེར་ན་ལམ་གྱི་རིམ་པ་འདི་ལྟ་བུ་ལ་བརྟེན་ནས་ཉེས་སྤྱོད་དེ་དག་ཡོངས་སུ་ཁེགས་པར་འགྱུར་བ་ཡིན། ད་ཉེས་སྤྱོད་རེད་བ་དང་འོ་ད་དེ་ནི། ཉེས་པའི་སྤྱོད་པ་དེ་ཚོ་གདོང་ལེན་དང་ཁེགས་དགོས་ཀྱི་ཡོད་ན་ལམ་རིམ་གྱི་ཉམས་ལེན་བྱེད། འདི་ཡི་བསླབ་བྱ་དེ་ཚོ་ཨ་ནི་སོ་སོའི་སེམས་ལ་ངེས་ཡོང་དུས་གང་ནི་ཉེས་སྤྱོད་ད་ལྟ་ངན་པ་དེ་གའི་རེད་བ་དང་སྤྱོད་པ་ངན་པ་ལ་སོགས་པ་དང་ད་ཉེས་པའི་སྡིག་པ་ལ་སྤྱོད་པ་ལ་སོགས་པ་སྡིག་པ་ལ་དེ་ནི་བས་འོ་ད། སྡིག་པའི་ལས་བྱེད་པ་ལ་སོགས་པ་དང་ཉེས་སྤྱོད་མ་རུངས་པ་དེ་ཚོ་གང་རིམ་པས་རིམ་པས་ནི་ཁེགས་འགྲོ་གི་རེད་བ། བྱང་ཆུབ་ལམ་གྱི་རིམ་པ་འདི་ནི་ཆེ་བ་བཞི་པོ་དེ་དག་དང་ལྡན་པ་མ་ཟད། འོ་ད་ཆེ་བ་བཞི། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་བྱ་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་ཟེར་བྱས་ནས་བྱང་ཆུབ་ལམ་རིམ་འདི་ལ་ད་གཞུང་གཞན་ལ་མེད་པའི་ཆེ་བ་ཆེན་པོ་བཞི་དང་ལྡན་པ། འོ་དེ་ཆེ་བ་བཞི་དང་ལྡན་གྱི་རེད། འོ་དེ་མ་ཚད་པའི་དེ་ནི་ཆེ་བ་བཞི་དང་ལྡན་པ་མ་ཚད་ཁྱད་ཆོས་ཆེན་པོ་གསུམ་དང་ཡང་ལྡན་པ་ཡིན། ཁྱད་ཆོས་ཆེན་པོ་གསུམ་ཟེར་ཁྱད་ཆོས་གསུམ་ཡོད་རེད་ཟེར། ལམ་རིམ་ལ་དེ་ནི་ཁྱད་ཆོས་གསུམ། ཁྱད་ཆོས་གསུམ་ནི། མདོ་སྔགས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་བསྡུས་ནས་བསྟན་པའི་བརྗོད་བྱ་མ་ཚང་བ་མེད་པ། ད་ལམ་རིམ་འདི་གི་དེ་ནི་པོ་ཏི་གཅིག་གི་དེ་ནི་མདོ་སྔགས་ཀྱི་དེ་ནི་གསུང་རབ་ཐམས་ཅད་ཀྱི་དེ་ནི་བརྗོད་བྱ་བསྡུས་ནས་རེད་བ་དང་། སྙིང་པོ་ཐམས་ཅད་ཚུར་བསྡུས་ནས་བསྟན་པ་ཡིན་ཙང་བརྗོད་བྱ་མ་ཚང་བ་མེད་པ་ཟེར་ཏེ་བརྗོད་བྱ་དེ་ནི་མདོ་སྔགས་ཀྱི་བསྟན་པ་ཡོངས་གསུང་རབ་ཡོངས་རྫོགས་ཀྱི་དེ་ནི་བརྗོད་བྱ་མ་ཚང་བ་མེད་པ་བྱས་ནས་ལམ་རིམ་འདི་ལ་ཚང་བསྡད་ཡོད་རེད། རེད་བ་དང་སྙིང་པོ་ཐམས་ཅད་ཚུར་ལ་ནི་ཡག་རི་ཡག་ཚད་ལྡན་པ། འོ་ད་བཟང་རི་བཟང་ཚད་ལྡན་པ་ཚུར་རྡོག་རྡོག་བྱས་ནས་འདི་ནི་མན་ངག་འདི་ནང་ལ་ཡོད་པ་ཡིན་ཙང་མན་ངག་བརྗོད་བྱ་ཐམས་ཅད་དེ་ནི་མ་ཚང་བ་མེད་པ་འདི་ལ་ཚང་བསྡད་པ། དེ་ཁྱད་ཆོས་གཅིག་བྱས་ནས། ད་ད་ག་ནང་བཞིན་གྱི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་བསྟན་པ་ཡིན་ཙང་ལག་ཏུ་བླང་བདེ་བ། འདི་ལམ་རིམ་འདི་མར་གསུངས་ཡོང་དུས་ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་འོ་དེ་དེ་ནས་སེམས་འདུལ་བའི་ཐབས་ལ་ཡ་ད་ག་འདྲ་ཅིག་བྱས་ནས་ཨ་ནི་སེམས་འདུལ་བའི་ཐབས་ག་འདྲ་བྱས་ནས་སེམས་འདུལ་ཐུབ་ཀྱི་འདུག་ག་འདྲ་ཅིག་བྱས་ནས་ཨ་ནི་སེམས་ལ་པའི་ཉམས་ལེན་ཅིག་རྒྱག་ཆོག་གི་འདུག་བསམ་པའི་དེ་འདྲ་གི་ཐོག་ནས་ད་དེ་གཙོ་བོ་བྱས་ནས་ཨ་ནི་གསུངས་པ་ཡིན་ཙང་ལག་ཏུ་བླང་བདེ་བ་རེད། ལག་ཏུ་བླང་བདེ་བ་ཉམས་ལེན་བྱེད་བདེ་བ། འོ་ད་ག་ནང་བཞིན་གྱི་དེ་ནི་ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་དེ་ནི་བླ་མ་རིག་པའི་ཁུ་བྱུག་འཕགས་པ་ཐོགས་མེད་ཀྱི་ལུགས་ལ་མཁས་པའི་བླ་མ་གསེར་གླིང་པ། དེ་གཉིས་ཀྱི་གདམས་པའི་རྒྱན་ནི་ཡིན་པ་ཡིན་ཙང་ལུགས་གཞན་ལས་ཁྱད་པར་དུ་འཕགས་པ་རེད་ཟེར། ད་དེ་ཁྱད་ཆོས་གསུམ་རེད། བྱང་ཆུབ་ལམ་རིམ་གྱི་ཁྱད་ཆོས་གསུམ། བྱང་ཆུབ་ལམ་རིམ་ལ་ཆེ་བ་བཞི་དང་ཁྱད་ཆོས་གསུམ་ཡོད་ཙང་ལམ་རིམ་དེ་ཆེས་ཁྱད་དུ་འཕགས་པ་ཡིན་པ་ཡིན་པའི་གི་དེ་ནི་བི་གི་རྒྱུ་མཚན་འདྲ་པོ་རྟགས་འདྲ་པོ་དེ་ཡིན་པ་རེད། ད་དེ་ཚོ་དེ་ཨ་ནི་མཁྱེན་དགོས་ཀྱི་ཡོད་རེད། འདི་མེད་ན་ཨ་ནི་ལམ་རིམ་འདི་ཞེ་པོ་ཅིག་ཡིན་ཞེ་པོ་ཡིན་ཡིན་ཟེར་དེ་ཡ་དེ་ཞེ་པོ་ཡིན་ན་ཡིན་ལུགས་ག་འདྲ་རེད་བྱས་སོང་ན། ཞེ་པོ་ཡིན་ན་ཡིན་ལུགས་ག་འདྲ་ཡིན་འདི་ངས་ཞེ་དྲག་གོ་མ་སོང་ད། དེ་འདྲ་བྱུང་ན་དེ་ནི་ཡང་འདི་ལ་ག་རེ་ཡ་ཟེར་ན་ཆེ་བ་བཞི་དང་ཁྱད་ཆོས་གསུམ་དང་ལྡན་པ་རེད། གཞུང་གཞན་ལ་མེད་པ་དེ་འདྲ་ཡིན་ཙང་དེ་ཞེ་པོ་ཅིག་ཡིན་ཟེར་ཡ་དེ་དེ་རེད་ཟེར་ཡ་དེ་ད། དེ་འདྲ་དེ་འདྲ་ཟེར་ཐུབ་པ་དང་དྲན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་ན་ནི་བས་དེ་སྙིང་པོ་ཐམས་ཅད་ཚུར་འདུས་ཡོང་དུས་གང་ན་གཙོ་བོ་བས་ཀྱི་ད་ལམ་རིམ་གྱི་བས་མན་ངག་གི་དམིགས་གཏད་ས་འདྲ་པོ་དེ་ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོ་ཡིན་ཟེར་ཡ་དེ་ད་ག་ཚོད་ག་ནས་འོ་ད་ཞུས་བསྡད་ཡ་དེ་འོ་ད་དེ་རེད། ད་སེམས་འདུལ་བའི་རིམ་པ་གཙོ་བོ་ཡིན་ཟེར་ཡ་དེ་སེམས་དེ་འདུལ་དུ་དགོས་ཡ་དེ་ང་རང་ཚོ་ད་ལྟ་བར་དུ་སེམས་དེ་འདུལ་མ་ཐུབ་པ་བྱས་ནས་ཨ་ནི་ལས་དེ་རེད་ད། སེམས་དེ་འདུལ་མ་ཐུབ་པ་ཅིག་ལས་དེ་རེད་ད། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེས་བཟུང་བ་ནང་ལ་བྱས་ནས། འོ་ད་དེ་ནི་ང་རང་ཚོ་གི་སེམས་ནི་གྱོང་པོ་དེ་དེ་ནི་འདུལ་མ་ཐུབ་པ་ཅིག་མ་ཐུབ་པ། འོ་ད་དེ་འདྲ་ཡིན་ད། དེ་ནི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་པ་ཡིན་ཙང་ལག་ཏུ་བླང་བདེ་བ། འོ་ད་ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དེ་ནི་ལུགས་ལ་མཁས་པའི་བླ་མ་རིག་པའི་ཁུ་བྱུག་དེ་ནི་འཕགས་པ་ཐོགས་མེད་དེ་ནི་གི་ལུགས་ལ་མཁས་པའི་བླ་མ་གསེར་གླིང་པ། འོ་དེ་ཡི་གི་གདམས་པའི་རྒྱན་ནི་ཨ་ནི་ཡིན་ཙང་ལུགས་གཞན་ལས་ཁྱད་དུ་འཕགས་པ་ཡིན་ཟེར། ད་ཆེ་བ་བཞི་དང་ཁྱད་ཆོས་གསུམ་གྱི་སྒོ་ནས་ད་བྱང་ཆུབ་ལམ་གྱི་རིམ་པ་དེ་ཨ་ནི་གཞུང་གཞན་དག་ལས་དེ་ནི་ཁྱད་པར་དུ་འཕགས་པ། དེ་ལྟར་ཁྱད་ཆོས་གསུམ་པོ་འདི་ལྟ་བུ་ནི་བསྟན་བཅོས་མངོན་རྟོགས་རྒྱན་ལ་ཡང་མེད། འོ་དེ་ནི་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་ལ་ཡང་མེད། རེད་བ། འོ་དེ་ལམ་རིམ་ལ་བརྟེན་བསྡད་པའི་གི་དེ་ནི་ཁྱད་ཆོས་གསུམ་པོ་དེ་བསྟན་བཅོས་མངོན་རྟོགས་རྒྱན་ལ་ཡང་མེད། རེད་བ། བསྟན་བཅོས་མངོན་རྟོགས་རྒྱན། འོ་དེ་ནི་རྒྱུད་ཐམས་ཅད་ཀྱི་རྒྱལ་པོ། འོ་ནི་དཔལ་གསང་བ་འདུས་པ། འོ་དེ་ནི། འོ་དེ་དེ་ལ་ཡང་དེ་ནི་ཁྱད་ཆོས་དེ་ཚང་ཡོད་མ་རེད། ཞེས་རྣམ་གྲོལ་ལག་བཅངས་སུ་གསུངས་སོ་ཟེར། འོ་ནི། དེས་ན་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ཚུར་གསུང་རབ་ཐམས་ཅད་ཀྱི་དོན་ཐམས་ཅད་ཚུར་བསྡུས། ཕ་རོལ་གསུང་རབ་སྒོ་བརྒྱ་འབྱེད་པའི་འཕྲུལ་གྱི་ལྡེ་མིག་ལྟ་བུ་ཡིན་པས། ཆོས་ཀྱི་འགག་རྡོ་འདི་ལས་ཆེ་བ་མེད་གསུངས། བྱང་ཆུབ་ལམ་གྱི་རིམ་པ་འདི་ནི་ཚུར་ད་གིན་གོང་དུ་ཞུས་པ་ནང་ལྟར་གསུང་རབ་ཐམས་ཅད་ཀྱི་སྙིང་པོ་མ་ཚང་བ་མེད་པ་དེ་ནི་ཚུར་བསྡུས་པ་ཡིན་ཙང་། དེ་ནས་གསུང་རབ་ཐམས་ཅད་ཀྱི་དོན་དེ་ནི་སྙིང་པོ་ཚུར་བསྡུས་ཤིང་། ད་ག་ནང་བཞིན་གྱི་ཕ་རོལ་གསུང་རབ་ཀྱི་སྒོ་བརྒྱ་འབྱེད་པའི་ཟེར་དུས་ཉམས་ལེན་འདི་ལྟ་བུ་ཅིག་ཡག་པོ་ཅིག་བྱུང་ནས་ལམ་རིམ་ནས་ཉམས་ལེན་ཡག་པོ་བྱེད་མཁན་ཡིན་ན་གསུང་རབ་ཐམས་ཅད་ཀྱི་དེ་ནས་བས་གསུང་རབ་ཐམས་ཅད་ཀྱི་སྒོ་བརྒྱ་སྒོ་ཕར་འབྱེད་པ་བཟོ་འདྲ་པོ་ཅིག་འོ་ད་སོ་སོའི་བས་དེ་ནི་འོ་དེ་འདྲས་ཀྱི་ཐོག་ནས་ཉམས་ལེན་བྱེད་ཐུབ་ཡ། ཨ་ནི་དེའི་གཞུག་ལ་ལམ་རིམ་ཉམས་ལེན་ཡག་པོ་བྱེད་ཚུགས་སོང་། དེ་ནས་ཨ་ནི་གསུང་རབ་ག་འདྲ་ཅིག་བས་བལྟས་པ་ཡིན་ན། ག་འདྲ་ཅིག་ལ་ཀློག་གི་ཡིན་ན། ག་འདྲ་ཅིག་ལ་ཉམས་ལེན་བྱེད་ཀྱི་ཡིན་ན་ཡང་བྱེད་བདེ་པོ་དང་། འོ་དེ་ཡི་དོན་དག་ཨ་ནི་གོ་ལས་སླ་པོ། དེ་འདྲ་ཡིན་པ་ཡིན་ཙང་གསུང་རབ་སྒོ་བརྒྱ་འབྱེད་པའི་དེ་ནི་འཕྲུལ་གྱི་ལྡེ་མིག་ལྟ་བུ་ཡིན། འོ་དེ་ནི་དེ་འདྲ་ཡིན་པ་ཡིན་ཙང་། འཕྲུལ་གྱི་ལྡེ་མིག་ཟེར་དུས་ག་ན་ང་རང་ཚོ་དཔེར་ན་ཁང་པ་འདྲ་པོ་ཆ་བཞག་པ་ཡིན་ན། སྒོ་ལྕགས་བརྒྱབ་ཡོད་པ་ཡིན་ན་ལྡེ་མིག་ཅིག་མེད་ན་ཁང་པ་ནང་ལོགས་ལ་ག་རེ་ཡོད་མེད་དེ་ཧ་གོ་གི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལྡེ་མིག་ཅིག་རག་སོང་ན་ཨ་ནི་ཁོས་ལྡེ་མིག་ཕྱེ་ནས་སྒོ་ནང་ཡར་འཛུལ་ཡོང་དུས་ད་ཁང་པ་ནང་ལོགས་ལ་གསེར་དང་དངུལ་ལ་སོགས་པ་རིན་པོ་ཆེ་གི་རིགས་ལ་སོགས་པ་ད་ག་ཚོད་ཅིག་ཡོད་པ་ཡིན་ན་དེ་ཚང་མ་རེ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 ་དེ་ལྟ་ཆོག་གི་རེད་བ། ཡང་ན་ཤེས་ཡོང་གི་རེད་བ། ཧ་གོ་ཡོང་གི་རེད་བ། བྱས་ད་བྱང་ཆུབ་ལམ་གྱི་རིམ་པ་འདི་ལྡེ་མིག་ལྟ་བུ་བྱས། འདི་ཉམས་ལེན་ཡག་པོ་ཅིག་རེད་སོང་ན་ཨ་ནི་རྒྱལ་བའི་གསུང་རབ་ཐམས་ཅད་ག་འདྲ་ཅིག་ལ་ཨ་ནི་སོ་སོས་སློབ་སྦྱོང་བྱས་ནས་ལྟ་དགོས་ཀྱི་ཡོད་ན། ཉམས་ལེན་བྱེད་དགོས་ཀྱི་ཡོད་ན། དེའི་ནང་གི་དེ་ནི་བས་ཉམས་ལེན་བྱེད་སྟངས་ན་དེའི་ནང་གི་དེ་ནི་འོ་ད་རྩ་ཆེ་རིགས་ཆེ་ཚད་ག་ཚོད་ཡོད་མེད་ཚང་མ་ལ་དེ་ནི་བརྗོད་བྱ་ཚང་དེ་ཧ་གོ་གི་རེད། ཤེས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། འདི་ལས་དེ་ནི་འགག་སྡོམ་འདི་ལས་ཆེ་བ། ཆོས་ཀྱི་འགག་སྡོམ་འདི་ལས་ཆེ་བ་མེད། དེ་ལྟར་ཆེ་བ་བཞི་དང་ཁྱད་ཆོས་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་པའི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་ཐོས་བསམ་སྒོམ་གསུམ་བྱེད་དུ་ཡོད་པའི་སྐལ་བཟང་འདི་ལྟ་བུའི་སྐབས་སུ་ཟེར་བ་ད། གདམས་ངག་ལྟར་སྣང་རེ་དང་ཕྱོགས་རེ་བ་ཙམ་རེས་ཚིམ་ནས་མི་སྡོད་པར། ལམ་འདིར་བརྩོན་པ་ཆེན་པོས་འཇུག་པ་ཤིན་ཏུ་ནས་གལ་ཆེ་བ་ཡིན་ནོ། ད་དེ་སོ་སོའི་ལམ་འདི་ཉམས་ལེན་བྱེད་ཀྱི་ཡོད་པ་དེ་ད་ལྟ་སོ་སོ་ཧ་གོ་བ་བྱས། འོ་ན་སྐལ་བ་བཟང་པོ་ཡིན་བསམ་པའི་དགའ་བ་སྒོམ་དགོས་ཀྱི་ཡོད་རེད། དགའ་བ་སྒོམ་པའི་ཐོག་ནས་ཨ་ནི་ལམ་ཉམས་ལེན་བྱེད་རྒྱུ་ལ་ཕ་གི་བརྩོན་པ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བའི་དེ་ནས་ལམ་གྱི་རིམ་པ་འདི་ལྟ་བུ་ལ་ཉམས་ལེན་བྱེད་ཀྱི་ཡོད་པ་འདི་ང་རང་ཚོས་ཕར་བཞག་ནས་རེད་བ། ད་ཉམས་ལེན་མ་བྱས་པ་བྱས། ཨ་ནི་གདམས་ངག་ལྟར་སྣང་རེད་ཟེར་དུས་ང་ནི་གདམས་ངག་དེ་ནི་དེ་ཆུང་ཆུང་འདྲ་པོ་དེ་འདྲ་དང་རེད་བ། ད་འོ་ད་འདི་ཞེ་པོ་ཅིག་རེད་ཟེར་ཡ་དེ་འདྲས་ལ་དབྱིངས་ཞུགས་ནས་པའི་གདམས་ངག་ལྟར་སྣང་རེད་པ་དེ་འདྲས་ལ་ཕར་མགོ་རེད་པ་ཁོ། ཡང་ན་ཅིག་ཕྱོགས་རེ་བ་དང་ལམ་མ་ཚང་བ་འདྲ་པོ་དང་། འོ་ད་ལམ་ཆ་ཚང་བ་མེད་དེ་འདྲ་འདྲ་པོ་དང་། མན་ངག་ཐུན་རེ་ཟེར་ནས་མན་ངག་ཆུང་ཆུང་འདྲ་པོ་དེ་འདྲ་ལ་དེ་ནས་འདི་ཞེ་པོ་ཅིག་རེད་ཟེར་འདྲ་པོ་དང་། ད་ལྟ་རང་ད་ལྟ་རེ་སངས་རྒྱས་འགྲོ་གི་རེད་ཟེར་འདྲ་པོ། འདི་ཉམས་ལེན་བྱེད་ཀྱི་ཡིན་ན་ཨ་ནི་ཅིག་ཅིག་དྲག་འགྲོ་གི་རེད། འདི་རེད་བ། ཡང་ན་སངས་རྒྱས་འགྲོ་ཐར་པ་ཐོབ་འགྲོ་གི་རེད། བདེ་བ་ཅན་ལ་སླེབས་འགྲོ་གི་རེད་ཟེར་ཡག་གི་འདི་འདྲའི་མན་ངག་རེད་པ་ཆུང་ཆུང་དེ་འདྲའི་ད་དེ་བ་ཡོད་རེད། ད་ཀོ་རུ་དེ་བ་ལ་ཡོད་རེད། དེ་འདྲ་དེ་འདྲ་ཡིན་ཙང་དེ་བ་ལ་ཕྱིན་ནས་ཨོ་ད་དེ་གས་ལ་མགོ་འཁོར་ནས་བསྡད་བསྡད་ན། ཨོ་ད་སང་གི་རང་གི་དགོས་འདུན་ཚང་མ་ཤོར་ཚར་བ་རེད། ཅིག་ལ་ཤོར་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་འདི་ལ་བརྩོན་པ་ཆེན་པོ་བྱེད་ཀྱི་ཡིན་ན་ཨ་ནི་གསུང་རབ་མ་ལུས་ཐམས་ཅད་པའི་གི་ཉམས་ལེན་བྱེད་ཡག་གི་སྒོ་བརྒྱ་ལྡེ་མིག་ལྟ་བུ་ཡིན་པ་ཡིན་ཙང་དགོས་པ་ཆེན་པོ་འདུག་བ། མདོར་ན་སྔོན་ཚོད་ནི་ཟེར། ད་དུས་འགྱོད་མི་དགོས་པ་ཞིག་ངེས་པར་དུ་བྱ་དགོས་ཟེར། ད་ད་ལྟ་ནི་ང་རང་ཚོ་གྲ་སྒྲིག་བྱས་ནས་ཕྱི་མ་ཕྱི་མ་མ་རེད། རྗེས་སུ་ང་རང་ཚོ་འགྱོད་པ་སྐྱེ་མི་དགོས་པ་ཅིག་དགོས་རེད། འགྱོད་པ་སྐྱེ་མི་དགོས་པ་ཅིག་ལོ་གཞོན་ནུ་ཚོ་ཡིན་པ་ཡིན་ན་གཞོན་ནུ་ཉིད་ནས་པའི་རིག་པ་བསམ་བློ་དང་ག་ཚོད་ཅིག་སྟེང་ནས་ཡོད་པའི་ཁ་ཐུག་ལ་ཕར་དོ་སྣང་བྱས་ནས་འོ་ད་ཤེས་པ་བྱེད་གནང་གི་ཡིན་ན་ཨ་ནི་ཡ་ལོ་རྒས་ཡོང་དུས་འགྱོད་པ་སྐྱེ་མི་དགོས་པ་ཆགས་ཀྱི་རེད་བ། ལོ་རྒས་ཡོང་དུས་འགྱོད་པ་སྐྱེ། ད་ལྟ་སོ་སོའི་ཐོབ་ཐང་ཡོད་བསྡད་པ་དང་མཐུན་རྐྱེན་ཚང་མ་འཛོམས་བསྡད་པ་དང་འོ་ད་དེ་འདྲའི་གི་ཡོད་བསྡད་པའི་ཁ་ཐུག་ནས་ཡག་པོ་བྱེད་ཀྱི་ཡིན་ན་ཨ་ནི་རྗེས་མ་ང་རེད་བ་ད། འོ་ད་སོ་སོའི་འགྱོད་པ་སྐྱེ་མི་དགོས་པ་ཅིག་ད་ལྟ་ཉིད་ནས་བྱེད་དགོས་པ་ཡིན། འོ་ན་བྱེད་དགོས། བྱེད་དགོས་ཤིང་། འཆི་བ་མི་རྟག་པའི་རྟོགས་པ་རྒྱུད་ལ་སྐྱེ་ཐུབ་པ་ཞིག་ཡོང་བ་ལ་དེ་ནི་ཅི་ནས་ཀྱང་འབད་དགོས་པ་ཡིན་ནོ། ད་འོ་ན་འཆི་བ་མི་རྟག་པ་བསྒོམ་པའི་ལག་རྗེས་སམ་འབྲས་བུ་ཅི་འདྲ་ཞིག་དགོས་སྙམ་ན། འཆི་བ་མི་རྟག་པ་བསྒོམ་བསྒོམ་ནས་ད་དེའི་ལག་རྗེས་ཟེར་དུས་འབྲས་བུ་འདྲ་བོ་ཅིག་ད་འབྲས་བུ་ག་འདྲ་ཅིག་ཐོབ་དགོས་ཀྱི་རེད་ཟེར་ན། འཆི་བ་མི་རྟག་པ་ཡང་ཡང་བསྒོམས་ནས་རང་ཉིད་ངེས་པར་དུ་དེ་ནས་ཚེ་ཕ་རོལ་ཏུ་འགྲོ་དགོས་པ་དང་། དེའི་ཚེ་གཉེན། འོ་ད་གཉེན་ཉེ་དུ། དེ་ནས་ནོར་ལོངས་སྤྱོད་ཐམས་ཅད་དང་བྲལ་བ་མཐོང་ནས་དེ་དག་ལས་ཞེན་ཆགས་ཡོངས་སུ་དོར་ཏེ། ད་ཆགས་པ་སྤང་དགོས་རེད། ཁ་སང་ཞུས་བྱུང་བ། ཚེ་འདིའི་དེ་ནས་བློས་བཏང་ནས་ཆོས་འབའ་ཞིག་སྒྲུབ་པ་ཞིག་དགོས་ཀྱི་རེད། དགོས་དེ་བྱེད་པ་ད། ད་སེམས་ལ་ང་རང་ཚོས་ད་ངས་བྱེད་ཐུབ་ཀྱི་མ་རེད་རྩ་བ་ནས་ཟེར་ན་ཡོང་མ་རེད། དེ་ལྟ་ཡོད་ཤོག་ད་ཆོས་འདི་ད་ངས་ཉམས་ལེན་བྱེད་ཐུབ་མ་རེད་ཟེར་ཡོང་། འདི་བྱས་ན་སོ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 འི་དེ་ནས་ཆོས་ཀྱི་དཀའ་ལས་དེ་བྱེད་འགྲོ་རེད་བ། ད་བསོད་ནམས་ཀྱི་དཀའ་ལས་དེ་སོ་སོ་སོས་སྤྱད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། ཐུབ་ཀྱང་འདྲ་མ་ཐུབ་ཀྱང་འདྲ་དེ་ཆོས་དེ་ཉམས་ལེན་བྱེད་ཀྱི་ཡིན། འདི་རྩ་ཆེན་པོ་རེད། ངས་མ་ད་ཡིན་གཅིག་མིན་གཉིས་བྱེད་ཀྱི་ཡིན། བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་དག་ལ་ཞེན་ཆགས་ཡོངས་སུ་སྤང་ཟེར་ཡ་དེ་ང་རང་ཚོའི་འཇིག་རྟེན་ལ་དེ་ནས་ཞེན་ཆགས་ཞེ་པོ་བྱེད་བསྡད་ཡ་དེ་སྤང་ཟེར་གྱི་ཡོད་རེད། དེ་སྤང་ཟེར་གྱི་ཡོད་རེད། དེ་སྤངས་ནས་ད་ལྟ་ཉིད་ནས་སོ་སོའི་གྲ་སྒྲིག་བྱས་ནས་རིམ་པས་རིམ་པས་སྤང་དགོས་རེད་མ་གཏོགས་ཧོབ་ཏེ་ག་ནས་འདི་འདྲ་སྐད་ཅིག་གཅིག་གློ་བུར་བ་ནས་ཚང་མ་སྤངས་ནས་རྒྱུག་འགྲོ་ཡ་དེ་འདྲ་ཡོད་མ་རེད་བ། དེ་བྱེད་ཐུབ་ཀྱི་མ་རེད་བ། འོ་དེ་མ་རེད། དེ་ཡིན་ན་ཡང་རིམ་པས་རིམ་པས་པའི་ཆགས་ཞེན་ག་འདྲ་ཅིག་ལ་ཡང་ཆགས་ཞེན་ཆགས་ཡོད་ན་དེ་པའི་ཆགས་ཞེན་ཆུང་རུ་བཏང་སྤང་གིན་སྤང་གིན་སྤང་གིན་བྱས་ན་ཡོང་ཙང་ཅིག་ཨ་ནི་སོ་སོའི་བི་གའི་ཆོས་འབའ་ཞིག་བྱས་ནས་དངོས་གནས་དྲང་གནས་ཡོད་པ་དང་བྱ་བ་ཡོངས་སུ་རྫོགས་པ་ལ་ཕར་བྲལ་ནས་ཆོས་འབའ་ཞིག་བྱེད་ཐུབ་ཡག་གི་ད་སྐལ་བཟང་ཅིག་ཏན་ཏན་ཐོབ་ཡོང་གི་རེད། ད་དེ་སོ་སོས་རང་ལ་བསམ་བློ་བཏང་དགོས་རེད། ད་སོ་སོ་རང་ལ་ཕར་མི་མང་པོ་ཅིག་ལ་ཕར་བསམ་བློ་བཏང་ཁོ་ཚོ་འདི་འདྲ་བྱེད་ཐུབ་མི་འདུག་ང་ག་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་བྱེད་རྒྱུ་མི་དེ་ཚོ་ག་བྱེད་ན་བྱེད། མི་སོ་སོ་སོ་རེད། ཁོ་ལ་ག་བྱེད་ན་བྱེད། སོ་སོ་ཟེར་བ་ད་ཁ་སང་བཤད་བཤད་དེ་རེད་བ། སྐྱེས་ནས་སོ་སོ་གཅིག་པོ་སྐྱེས། ཨ་ན་ད་ཤི་དུས་མི་རྒན་འགྲོ་དུས་སོ་སོ་གཅིག་པོ་ཕྱིན་ནས་འགྲོ་དགོས་ཀྱི་འདུག་བ། དེ་ཡིན་ན་སོ་སོ་གཅིག་པོ་ཉམས་ལེན་བྱེད་སྟངས་དང་སོ་སོ་གཅིག་པོའི་ཚེ་བློས་བཏང་སྟངས་དང་འཇིག་རྟེན་བྱ་བ་ལ་ཆགས་ཞེན་སྤང་སྟངས་དེ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་མི་གཞན་དག་ག་རེ་བྱེད་ཀྱི་ཡོད་མེད་དེ་སྐད་ཆ་ཡོད་མ་རེད། ད་མི་གཞན་དག་གིས་དེ་རྐྱང་རྐྱང་ནས་དེ་ནི་ང་ཚོས་བོད་ཀྱི་དཔྱད་པ་འདྲ་པོ་བྱས་ནས་རྩོད་པ་འདྲ་པོ་བྱས་བསྡད་བསྡད་ན་འོ་ད་སོ་སོའི་གི་དོན་དག་ཚང་མ་ཤོར་འགྲོ་གི་ཡོད་རེད། དེ་དང་དེ་འདྲ་ཡིན་པ་ཡིན་ཙང་། ཚེ་འདི་བློས་བཏང་ནས་ཆོས་འབའ་ཞིག་སྒྲུབ་པ་ཞིག་དགོས་པ་རེད། འོ་ད། ཚེ་འདི་བློས་བཏང་ཟེར་དུས་ད་ཁྱེད་ཚོ་ཨ་ལས་དང་པོ་ང་རང་ཚོ་ལས་དང་པོ་བའི་ཚེ་འདི་བློས་བཏང་སྟངས་དེ་ཚེ་འདི་ལ་ཞེ་པོ་ཅིག་ཞེན་ཆགས་བྱས་ནས་ཡོངས་རྫོགས་འདི་ཡིན་པའི་བཟོ་འདྲ་ཅིག་ང་རང་ཚོ་གི་ཚེ་རབས་ཡོངས་སུ་རྫོགས་པ་གི་དོན་དག་ཚང་མ་ཚེ་འདི་གཅིག་པོ་གི་ཡིན་པའི་བཟོ་འདྲ་པོ་ཅིག་རེད་བ་ད། འོ་ད་དེ་ཕར་སྤང་ཟེར་གི་ཡོད་རེད། དེ་ཆགས་པ་དེ་ཉུང་རུ་བཏང་ཟེར་གི་ཡོད་རེད། དེ་དང་ལས་དང་པོ་བའི། དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་ ཚེ་འདི་བློས་བཏང་ཡོང་དུས་རིམ་པས་བྱས་ནས་ཡར་འགྲོ་དུས་སོ་སོའི་བི་གའི་ཉམས་ལེན་གྱི་རིམ་པ་ཡང་གོང་དུ་འཕེལ་ཡོང་དུས་གང་ལ་ཨ་ནི་རྟོགས་པ་གོང་དུ་འཕེལ་རིམ་པས་རིམ་པས་བྱས་ནས་ཨ་ནི་ཡོངས་རྫོགས་སྤང་ཐུབ་ཡ། འོ་ད་དེ་འདྲ་གི་དེ་ནི་ཡོང་ཐུབ་ཡས་ཡོད། དེ་ནི་བློ་དེ་གོམས་པའི་དབང་གིས་ཕྱིན་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བི་གའི་འཇུག་ནས་རེད་པ་ད། དེ་ནི་བྱང་སེམས་ཀྱི་དེ་བསླབ་བྱ་ཉམས་ལེན་རྣམ་པར་དག་པ་དེ་བྱས་ནས་འོ་ད་དེ་འདྲ་གི་བྱེད་ཐུབ་ཡ་དེ་ཡོང་གི་ཡོད། བྱས་ཙང་ལས་དང་པོའི་ཐོག་ནས་དེ་ལྟ་བུ་དེ་ཆ་ཚང་བྱེད་ཐུབ་ཀྱི་ཡོད་མ་རེད་དེ། འོ་ད་ཚེ་འདིའི་ཆགས་ཞེན་དེ་ཕར་སྤང་དགོས་རེད། ནོར་ལོངས་སྤྱོད་གཉེན་ཉེ་དུ་ལ་སོགས་པ་ཐམས་ཅད་དང་བྲལ་བ་དེ་མཐོང་ཡོང་དུས་དེ་དག་ལས་ཞེན་ཆགས་ཡོངས་སུ་དོར་ཏེ་ཕྱིན། ང་རང་ཚོ་གི་གཉེན་ཉེ་དུ་དང་འོ་དེ་ཚོ་ལ་བའི་བརྩེ་བ་འདྲ་པོ་ཅིག་ཡོད་རེད་པ། ད་བརྩེ་བ་དེ་ཆགས་པ་དང་འབྲེལ་བའི་བརྩེ་བ་རེད་མ་གཏོགས་བརྩེ་བ་རྣམ་པར་དག་པ་དེ་མ་རེད། ཆགས་པ་དང་འབྲེལ་བའི་བརྩེ་བ་རེད། བརྩེ་བ་ཡིན་དངོས་གནས་དྲང་གནས་ཀྱི་བརྩེ་བ་ཡིན་པ་ཡིན་ན་རང་གི་གཉེན་ལ་ཆགས་པ་དེ་ནང་ལྟར་ང་ཚོ་རེད། བརྩེ་བ་དེ་ནང་ལྟར་ཅིག་དེ་དང་གཞན་པའི་ནི་མི་ཚང་མ་ལོ་ལ་རང་གི་དགྲ་དང་གཉེན་དང་བར་མ་ཡོངས་སུ་རྫོགས་པ་ལ་དེ་དང་འདྲ་བའི་གི་བརྩེ་བ་ཅིག་ཡོང་དགོས་ཀྱི་རེད་དེ་དེ་མི་འདུག་བ། རང་གི་གཉེན་ལ་བརྩེ་བ་དེ་ནང་ལྟར་ཅིག་མི་གཞན་དག་ལ་བརྩེ་བ་བྱེད་ཐུབ་ཀྱི་མི་འདུག་བ། དེ་ག་རེ་རེད་ཟེར་ན་རང་ཉིད་ཀྱི་གཉེན་ཉེ་དུ་ལ་བརྩེ་བ་དེ་གཉེན་ཉེ་དུ་ལ་ཆགས་པ་དང་འབྲེལ་བའི་བརྩེ་བ་དེ་རེད་དེ་རོ། ད་དེ་ཆུང་རུ་བཏང་དགོས་རེད། འོ་དེ་གསུང་གི་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་སྐུ་མྱ་ངན་ལས་འདའ་ཁར་རྣལ་འབྱོར་པ་ཕྱག་ཁྲི་མཆོག་གིས་ཇོ་བོ་གཤེགས་པ་ན་བདག་གིས་བསྒོམ་པར་ཞུ་ཞུས་པས། ཇོ་བོ་རྗེ་ཞུས་པས་བྱ་བ་ངན་པ་ཡིན་བོར་ལ་ཐོངས་གསུངས། འོ་ན་འཆད་པར་ཞུ་ཞུས་པས་བྱ་བ་ངན་པ་ཡིན་བོར་ལ་ཐོངས་གསུངས། འོ་ན་རིའི་བཤད་རིའི་སྒོམ་མམ་ཞུས་པས་བྱ་བ་ངན་པ་ཡིན་བོར་ལ་ཐོངས་གསུངས། འོ་ན་ཅི་བགྱི་ཞུས་པ་ཡིན་ཙང་ཨ་ནི་ཚེ་འདི་བློས་ཐོངས་གསུངས་པ་ཡིན་པ་རེད། ཚེ་འདི་བློས་ཐོངས། དོན་དག་ཆེན་པོ་འདུག་ག། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་མྱ་ངན་ལས་འདས་འདའ་ཁ་ལ་མོ་དེ་ལ་དེ་ནི་སློབ་མ་དེ་ནི་རྣལ་འབྱོར་པ་ཕྱག་ཁྲི་ཟེར་མཁན་དེ་ལ་ཡང་བཀའ་འདྲི་ཞུས་ནས་ཇོ་བོ་རྗེ་ཨ་ནི་དཔལ་ལྡན་ཨ་ཏི་ཤ་ད་སྐུ་མྱ་ངན་ལས་འདས་སོང་ན་ཨ་ནི་ངས་ག་རེ་བྱེད་དགོས་རེད་ཟེར། ད་བདག་གིས་ཨ་ནི་སྒོམ་རྒྱག་པ། སྒོམ་རྒྱག་ནས་བསྡད་ན་འགྲིག་གི་རེད་པས་ཟེར། སྒོམ་པ་རེད་བ། བདག་གིས་བསྒོམ་པར་ཞུ་ཞུས་པས། དེ་བྱ་བ་ངན་པ་རེད། བྱ་བ་ངན་པ་རེད། བོར་ལ་ཐོངས་ཟེར་གཡུག་ཞོག་གསུངས་པ་རེད། འོ་ན་ཆོས་འཆད་ག་ཟེར། ངས་ཆོས་འཆད་དགོས་རེད་པས་ཟེར་ཏེ་དེ་ཡང་ཞུས་པས་བྱ་བ་ངན་པ་རེད། བོར་ཞོག་ཟེར་གཡུག་ཞོག་ཟེར་དེ་མ་བྱེད་ཟེར། འོ་ན་མཚམས་མཚམས་ལ་ཆོས་བཤད་མཚམས་མཚམས་ལ་སྒོམ་རྒྱབ་བྱས་ན་འགྲིག་གི་རེད་པས་ཟེར་ཏེ་དེ་ཡང་བྱ་བ་ངན་པ་རེད་གཡུག་ཞོག་བྱས་པ་རེད། འོ་ན་ཅི་བགྱི་ཞུས་པས་ཚེ་འདི་བློས་ཐོངས་ཟེར། ད་ཚེ་འདི་བློས་ཐོངས་པ་ཅིག་མ་བྱུང་བ་ཡིན་ན་སྒོམ་བརྒྱབ་ན་ཕན་གྱི་མ་རེད། འོ་ད་ཆོས་བཤད་ན་ཕན་གྱི་མ་རེད། ཆོས་ཉན་ན་ཕན་གྱི་མ་རེད། ཁ་འདོན་བྱས་ན་ཕན་གྱི་མ་རེད། ག་གེ་ཅིག་ཕན་གྱི་མ་རེད། ཚང་མ་ཚེ་འདི་དང་འབྲེལ་སོང་བ་རེད་ཚང་མ། དེ་ལྟར་འཇིག་རྟེན་ཆོས་བརྒྱད་ལ་མགོ་མ་གནོན་པ་ཡིན་ཙང་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་ནི་ཆོས་ཉན་བཤད་དང་སྒོམ་བསྙེན་སྒྲུབ་མཚམས་བསྙེན་སྒྲུབ་དང་འོ་ད་དེ་འདྲ་གི་སྒོམ་ཉམས་ལེན་ག་འདྲ་བྱས་པ་ཡིན་ན་ད་འོ་ད་ཕན་གྱི་ཡོད་མེད་པ་ཡིན་ཙང་ཨ་ནི་སྔོན་ལ་ཚེ་འདི་བློས་ཐོངས་ཟེར་དུས་ཚེ་འདི་དང་མ་འབྲེལ་བ་བྱེད་ཤོག་ཟེར། དེ་འདྲ་ཡིན་ཙང་ང་རང་ཚོ་གི་ཆོས་ཉན་བཤད་ཡིན་ན་འདྲ་སྒོམ་མཚམས་བསྙེན་སྒྲུབ་ཡིན་ན་ཡང་འདི་ནི་འོ་ད་སྒོམ་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་དགོས་དེ་ཡང་དེ་རེད། ཀུན་སློང་དེ་ཚེ་འདི་ལྟར་མ་ཤོར་བ་ཅིག་ཚེ་འདི་དང་མ་འབྲེལ་བ་ཅིག་འོ་ད་འགྲོ་བ་འོ་དེ་འདྲ་ཡིན་པ་ཡིན་ཙང་། འོ་ད་ནི་ཚེ་ཁ་སང་ཞུས་ཡིན་པ་གཅིག་པ་རེད། ཚེ་འདི་ལས་གཞན་ན་ཆོས་པ་མེད་ཟེར་ཐག་བཅད་འདུག་བ། ཚེ་འདི་གཅིག་པུ་ལས་གཞན་ན་ཆོས་མ་རེད། དེ་བྱ་བ་བྱེད་མཁན་དེ་ཆོས་པ་མ་རེད། འོ་དེ་འདྲ་ཡིན་ཙང་ཚེ་འདི་བློས་བཏང་དགོས་པ་རེད། ལྷག་པར་དུ་ང་རང་ཚོ་དུས་རྒྱུན་དུ་ནི་ད་ག་ཉམས་ལེན་རེད། ལྷག་པར་དུ་ང་རང་ཚོ་ཆོས་ཉན་བཤད་འདི་འདྲ་བྱེད་པའི་ཁ་ཐུག་ལ་ཡང་བླ་སློབ་ཚང་མ་ལོག་གི་དེ་ནི་ཚེ་འདི་དང་འབྲེལ་བའི་སྒོ་ནས་ཀུན་སློང་ཅིག་བྱུང་ན་ཚང་མ་འཕྲོ་བརླག་ཡིན་པ་རེད། འཕྲོ་བརླག་དེ་ཡིན་ཙང་བཅོས་མ་ཚུན་ཆད་ཀྱི་བའི་ཀུན་སློང་རྣམ་པར་དག་པ་ཞིག་དགོས་ཏེ་དགོས་ཡ་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་རེད་གསུང་དུ་དགོས་ཡ་རྒྱུ་མཚན་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། ཚེ་འདི་བློས་ཐོངས་གསུངས་འདུག་བ། ཡང་རྭ་སྒྲེང་དུ་ཨ་ནི་ཇོ་བོ་གཅིག་གིས་ཕྱིས་སྐོར་ར་བྱས་པས་སྐོར་བ་བྱས་པ་ཡིན་ཙང་དགེ་བཤེས་སྟོན་པའི་ཞལ་ནས་ཇོ་བོ་ཟེར་ད་ནེར་བ་དང་འདི། སྐོར་བ་བྱས་པ་ཡང་གློ་བ་དགའ་སྟེ་དེ་ཡི་ཆོས་ཤིག་བྱས་ན་མི་དགའ་འམ་གསུངས་པ་རེད། ཇོ་བོ་ཟེར་དུས་དཔེར་ན་རྭ་སྒྲེང་རེད་བ། ང་རང་ཚོ་བོད་ཀྱི་བི་གའི་རྭ་སྒྲེང་ལ་བི་གའི་ད་བཀའ་གདམས་པ་ཚོ་དེ་ནི་གདན་ས་རེད་བ། བཀའ་གདམས་ཀྱི་གདན་ས་རྭ་སྒྲེང་ནས་ཨ་ནི་མི་གཅིག་གིས་བི་གའི་སྐོར་ར་རྒྱག་བསྡད་ཀྱི་ཡོད་རེད། ཨ་ནི་དགེ་བཤེས་སྟོན་པས་ཟེར་དུས་རེད་བ། འོ་ད་དེ་གཟིགས་པ་ཡིན་ཙང་ཨ་ནི་འདི་ལ་འབོད་ཇོ་བོ་ཟེར་བྱས་ནས་གསུངས་ནས་ཁྱེད་རང་སྐོར་ར་རྒྱབ་པ་དེ་དང་ཞེ་དྲག་ཡག་པོ་རེད་ཟེར་གློ་བ་དགའ་སྟེ་ཡིན་ན་ཡང་དེ་ལས་ཀྱང་ཨ་ནི་ཁྱེད་རང་གིས་ཆོས་ཤིག་བྱས་ན་མི་དགའ་བའམ་ཟེར་གྱི། ཆོས་ཅིག་བྱས་ན་དགའ་མ་རེད་པ་ཟེར་གྱི་གསུངས་འདུག་ཨ། དེ་རྗེས་ནི་སྐོར་ར་རྒྱག་མཁན་དེ་གིས་ཁྱེད་ཚང་ང་སྐོར་ར་རྒྱག་འདི་འདི་ཆོས་མིན་པ་འདྲ་ད་ག་ནས་ཡིན་ན་དེ་བྱས་ནས་ དེར་ཨ་ནི་ཇོ་བོ་དེའི་བསམ་པ་ལ་སྐོར་བ་བྱེད་པ་ལས་ཀྱང་ཐེག་པ་ཆེན་པོའི་ཆོས་ཀློག་པ་ཨ་ནི་ཁེབས་ཆེ་བའམ་སྙམ་ནས་ཟེར་བ། བསམ་བློ་དེ་འདྲ་ཅིག་འཁོར་ནས་ད་སྐོར་ར་བརྒྱབ་པ་དེ་ལས་ཐེག་ཆེན་གྱི་ཆོས་ཅིག་བི་གའི་མདོ་ར་བ་དེ་འདྲ་ཅིག་ཀློག་ཟེར་ན། དཔེ་ཆ་ཀློག་ཟེར་ན་ཕལ་ཆེར་ད་དེ་ཡག་ཡིན་མེད་འགྲོ་བསམ་ནས། ཨ་ནི་ཀུན་དགའ་ར་བའི་ཁྱམས་སུ། ད་དེ་འདྲ་གི་ཀུན་དགའ་ར་བ་དེ་འདྲ་ཡོད་རེད་བ། ཀུན་དགའ་ར་བ་གི་དེ་འདྲ་དེ་ནས་དེ་འདྲའི་ཁ་སོ་ར་བི་གའི་གཙུག་ལག་ཁང་གི་ཀུན་དགའ་ར་བ་དེ་འདྲ་ནང་ལ་ཨ་ནི་མདོ་ཀློག་ནས་བཞུགས་བསྡད་པ་ཡིན་པ་རེད་དོ་མི་དེ། མདོ་ཀློག་ནས། མདོ་ཀློག་པ་ཡིན་ཙང་ཨ་ནི་ཡང་དགེ་བཤེས་སྟོན་པས་མཁྱེན་གཟིགས་པ་རེད། དེ་ནི་ཨ་ནི་ཆོས་ཀློག་པ་ཡང་ཀློག་པ་དགའ་སྟེ་དེ་བས་ཀྱང་ཆོས་བཤད་རང་བྱས་ན་མི་དགའ་འམ། ཁྱེད་རང་གིས་ཆོས་ཀློག་གི་འདུག་སྟེ་མདོ་ཀློག་གི་འདུག་སྟེ་དེ་ཡག་པོ་ད་རེད་དེ་དེ་ལས་ཀྱང་ཁྱེད་རང་གིས་ཆོས་ཅིག་བྱས་ན་ཡག་མི་འགྲོ། ཡང་ཆོས་བྱས་ན་ཡག་མི་འགྲོ་ཟེར་དུས་ག་ལ་ཡང་ཁོས་ག་རེ་བསམ་པ་རེད་ཟེར་ན་ཡ་ཀློག་པ་ཡིན་ཀྱང་དེ་ནས་ཏིང་ངེ་འཛིན་སྒོམ་བྱས་ན། ཨོ་དེ་ཁེབས་ཆེ་བའི་བརྡ་ཡིན་པ་ཡིན་ནམ་སྙམ་ནས་རེད་བ་ད། ཀློག་པ་དེ་ཤོར་ནས་ཟེར་དུས་ད་ཆོས་མ་ཀློག་པ་བྱས་མལ་དུ་མིག་ཟིམ་ཟིམ་བསྡད་པ་ཡིན་པ་ད་སྒོམ་བརྒྱབ་ནས་ཁོ་རང་ཉལ་ས་རེད་བ་ད་བསྡད་ས་དེ་ལ་ཡ། བསྡད་པ་ཡིན་ཙང་ཡང་དགེ་བཤེས་སྟོན་པའི་ཞལ་ནས་ཁྱེད་རང་སྒོམ་ཡང་སྒོམ་པ་ཡང་དེ་ནས་བློ་དགའ་སྟེ་དེ་བས་ཀྱང་ཆོས་ཤིག་རང་བྱས་ན་མི་དགའ་འམ་གསུངས་པ་ཡང་། སྒོམ་རྒྱབ་པ་ཡག་པོ་རེད་དེ་དེ་ནས་ནི་ཁྱོད་རང་གིས་ཆོས་ཤིག་བྱས་ན་ཡག་མེད་འགྲོ་ཆོས། དེ་ལ་ནི་ཁོས་བྱ་བ་ཐམས་ཅད་གཞན་མ་རྙེད་ནས་རེད་བ་ད། བྱ་ཐབས་གཞན་མ་རྙེད་ནས། ད་ཐབས་ཤེས་རེད་བ། ངས་ག་རེ་བྱས་ན་དེ་ཆོས་ཡིན་ས་མ་རེད། ད་དེ་ག་དེ་ཡིན་ན། དེ་ནི་དགེ་བཤེས་ལགས་འོ་ན་བདག་གིས་ཆོས་ཇི་ལྟར་ཞིག་བགྱི་ཞུས་པས་ཟེར། ད་ངས་ཆོས་ག་འདྲ་ཞིག་བྱེད་དགོས་རེད་ཟེར། མདོ་ཀློག་ན་འགྲིག་གི་མ་རེད། སྒོམ་ཀློག་ན་འགྲིག་གི་མི་འདུག་སྐོར་ར་རྒྱག་ན་ཡང་འགྲིག་གི་མི་འདུག་འོ་ད་ག་འདྲ་བྱེད་དགོས་རེད་ཟེར་ཞུས་པས་སྟོན་པའི་ཞལ་ནས་ཇོ་བོ་ཚེ་འདི་བློས་ཐོངས་ཟེར། ཚེ་འདི་བློས་ཐོངས་ཟེར་གཉིས། གསུངས་ཡིན་པ་རེད། ཐེངས་གཉིས་གསུངས་འདུག་བ། ཇོ་བོ་ཟེར་ཚེ་འདི་བློས་ཐོངས་ཚེ་འདི་བློས་ཐོངས་གསུངས་སྐད་ཟེར་བ་ད་དེ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཐུག་ས་དེ་ང་རང་ཚོ་ཚེ་འདི་བློས་གཏོང་མ་ཐུབ་པ་དེ་གི་རེད། དེ་ན་ཨ་ནི་ཚེ་འདི་བློས་མ་ཐོངས་ན་ཅི་བྱས་ཀྱང་ཆོས་སུ་མ་སོང་སྟེ། ད་འཇིག་རྟེན་ཆོས་བརྒྱད་ལས་མ་འདས་ལ། ད་ཚེ་འདི་གཅིག་པོ་བསམ་བློ་བཏང་བསྡད་ན་ཨ་ནི་གཏམ་སྙན་གྲགས་འོ་ད་དེ་ནས་པའི། དེ་འདྲའི་གི་ཐོག་ནས་པའི་བློ་དེ་ཞེ་པོ་ཅིག་བི་གེ་ད་གྱོང་པོ་རུ་པོ་ཆགས་ནས་ཆོས་ལ་མ་རྩ་ནས་ཁུག་ཐུབ་ཀྱི་ཡོད་མ་རེད། དེ་འདྲ་རྐྱང་རྐྱང་ནས་དེ་ནས་པའི་འདོད་པ་རུ་པོ་སྐྱེས་ནས་དེ་འདྲ་ཡིན་ཙང་འཇིག་རྟེན་ཆོས་བརྒྱད་ལས་མ་འདས་ཟེར། ཚེ་འདིའི་རྣམ་པར་རྟོག་པ་བློས་ཐོངས་ན་ཅི་བྱེད་ཆོས་བརྒྱད་དང་མ་འདྲེས་པས་ཐར་པའི་ལམ་དུ་སོང་བ་ཡིན། རྣམ་རྟོག་མང་པོ་བྱེད་ཀྱི་མེད་པ་ཡིན་པ་རེད། ད་རྣམ་རྟོག་ངན་པ་གི་བློ་ཚང་མ་སྤངས་ནས། དེ་ན་དང་པོ་ཚེ་འདིའི་སྐྱིད་འདོད་ཐམས་ཅད་སྤངས་ནས། ཚེ་འདིའི་ནི་སྐྱིད་འདོད་ཀྱི་ཤོམ་ར་འདི་དུ་མ་བྱེད་པ་བྱས་ནས་འོ་དེ་ལ་མ་ཆགས་པ་ཅིག་དགོས་ཀྱི་ཡོད་རེད། ཚེ་བློས་བཏང་བ་ཞིག་འདི་ནས་ཆོས་ཐམས་ཅད་ཀྱི་ཐོག་མར་བྱ་དགོས་པ་རེད། ཉམས་ལེན་ག་འདྲ་ཅིག་བྱེད་ཀྱི་ཡོད་ན་ཉམས་ལེན་ཐམས་ཅད་ཀྱི་ཐོག་མ་ལ་ཡང་ཚེ་འདི་བློས་བཏང་ཐུབ་པ་ཅིག་དགོས་པ་རེད། ཚེ་འདི་བློས་བཏང་། ཚེ་འདི་ནི་ཚེ་བློས་བཏང་། ཚེ་བློས་བཏང་དེ་ཆོས་ཀྱི་འགོ་འཛུགས་ཟེར་ནས་ད་ཆོས་འགོ་ག་འདྲ་བཙུགས་དགོས་རེད་ཟེར་ན་ཚེ་བློས་བཏང་གི་ཚེ་འདི་ལ་ཆགས་པའི་ཆགས་པ་དེ་ཕར་ལྡོག་པའི་ཐོག་ནས་ཉམས་ལེན་བྱས་ན་ཚེ་འདི་བློས་བཏང་བ། འོ་ད་ཆོས་ཀྱི་འགོ་མ་དེ་རེད། ཆོས་ཀྱི་དང་པོ་ཀ་ཟེར་དེ་རེད། ཆོས་ཀྱི་དང་པོ་ཀ་ཟེར་ཚེ་འདི་བློས་གཏོང་བ་དེ་ཆོས་ཀྱི་དང་པོ་ཀ། ཆོས་ཀྱི་དང་པོ་ཟེར་དེ། ཆོས་ཀྱི་འདུན་མ་གཤོམ་པའི་དེ་ནི་སྔ་ཤོས་དང་པོ་དེ་ཡིན་ཏེ། རིག་པའི་དབང་ཕྱུག་གི་ཞལ་ནས། ཆོས་ཀྱི་ཉམས་ལེན་སྣ་གཅིག་མ་གྲུབ་ཀྱང་། ཁྱོད་ཆོས་པར་རློམ་པ་ཀྱེ་མ་བླུན། ཀྱེ་མ་བླུན་ཟེར། ཆོས་ཀྱི་ཉམས་ལེན་སྣ་གཅིག་མ་གྲུབ་ཀྱང་། ཁྱོད་ཆོས་པར་རློམ་པ་ཀྱེ་མ་བླུན་ཟེར། ད་དེ་ཚོ་ཆོས་པ་ཡིན་བསམ་ས་བྱས་ནས་རློམ་གྱི་ཡོད་རེད་བ། རློམ་པ། ཆོས་ཀྱི་དང་པོ་ཚེ་འདི་བློས་ཐོངས་པ། རང་གི་རྒྱུད་ལ་འདུག་གམ་མི་འདུག་ལྟོས་ཟེར། ད་ཆོས་པ་ཁྱེད་རང་ཆོས་པ་ཡིན་ན། ཆོས་ཉམས་ལེན་བྱེད་མཁན་གྱི་ཆོས་པ་ཡིན་བསམ་གྱི་འདུག་ན། ཁྱེད་རང་གི་རྒྱུད་ལ་དེ་ནས་ཆོས་ཀྱི་དང་པོ་དེ་ཚེ་འདི་བློས་གཏོང་བ་དེ་རེད། དེ་ཁྱེད་རང་གི་རྒྱུད་ལ་འདུག་མི་འདུག་བརྟག་དཔྱད་ཡག་པོ་བྱེད། དེ་འདུག་ན་ཨ་ནི་ཁྱེད་རང་ཆོས་པ་རེད། དེ་མི་འདུག་ན་ཁྱེད་རང་ཆོས་པ་མ་རེད། འོ་ད་དེ་གི་དེ་ནི་ཐག་བཅད་ཀྱི་ཡོད་རེད། ཞེས་དང་། བླ་མ་ཡེལ་དགོན་པའི་ཞལ་ནས། ང་ཕ་ཡུལ་ལ་ཞེན་པའི་ཕྱི་ཐག་གཏོང་། གཉེན་ལ་མཐོང་ཆུང་གི་རྟག་པ་སྟོན། ནོར་ལ་ཆོག་ཤེས་ཀྱི་གཉེན་པོ་བསྟེན། འདི་བྱ་བཏང་གི་འདུན་གྲོས་དང་པོ་ཡིན་ཟེར། ད་དེ་རེད། ད་བྱ་བཏང་ཟེར་མཁན་དེ་གི་རེད་བ། ད་དེ་ནི་བྱ་བ་འགྲོ་བ་རེད། ད་འདི་འདྲས་ཞིག་དགོས་ཀྱི་ཡོད་རེད་ཟེར། ད་ང་ཕ་ཡུལ་ལ་ཞེན་པའི་ཕྱི་ཐག་གཏོང་ཟེར་རེད་བ། ད་ཕ་ཡུལ་ལ་ཞེན་པའི་ཕྱི་ཐག་དེ་གཏོང་ཟེར་ནས། ཕ་ཡུལ་ལ་ཞེན་པའི་ཐག་པ་དེ་བཅད་ཚར་བ་ཡིན། ཨ་ནི་གཉེན་ལ་མཐོང་ཆུང་གི་རྟག་པ་སྟོན་པ་ཡིན། གཉེན་ལ་ཞེ་པོ་ཅིག་བོད་ཀྱི་ཆགས་ནས་ ག་དུས་ཡིན་ན་ཡང་བློས་བཏང་མ་ཐུབ་པ་དེ་མ་བརྗེད་པ་བྱས་ནས་རྟག་པ་དེ་ཕར་བསྟེན་བཞག་པ་ཡིན། རེད་བ་ད། གཉེན་གང་ག་རྒྱབ་ལོགས་བཞག་ནས་ཡར་ཡོང་དུས་རྟག་པ་དེ་མ་གཏོགས་གདོང་དུ་གཏོང་མ་རེད་བ། གཉེན་ཚང་མ་རྒྱབ་ལོགས་བཞག་ནས་སླེབས་ཡོད་རེད་བ་ད། འོ་ད་དེ་ཡིན་ཙང་ནོར་ལ་ཆོག་ཤེས་ཀྱི་གཉེན་པོ་བསྟེན་པ་ཡིན། ཆོག་ཤེས། ཆོག་ཤེས་ཅན་གྱི་སྒོ་འོ་ལ་བྱས་ནས་ཆོག་ཤེས་ཡོད་ན་ཕྱུག་པོ་རེད་བྱས་པ་རེད། ཆོག་མ་ཤེས་པ་དེ་གིས་ང་རང་ཚོ་དེ་རེད་བ་ད། འོ་ད་དེ་གིས་ཕུང་གི་ཡོད་རེད་ཚང་མ་ལོ། གཅིག་བྱུང་ན་གཉིས། གཉིས་བྱུང་ན་གསུམ། དེ་ནས་ཡང་བས་ཅིག་1000 2000 3000 40000། དེ་ནས་ཞེ་པོ་ཅིག་ཡར་སྤར་ནས་རེད་བ་ད། རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་ཆོག་ཤེས་མེད་པས་འོ་ད་དེ་གིས་ངོམས་པ་མེད་པའི་ཉེས་པ་ཟེར་མཁན་དེ་ལམ་རིམ་ནང་ལ་ཁོ་དམིགས་བསལ་གྱི་འདུག་བ། ངོམས་པ་མེད་པའི་ཉེས་པ་ཟེར་ཡ་དེ་ངོམས་རྒྱུ་རྩ་ནས་མེད་དེ་གི་ཅིག་གི་ཐོག་ནས་ཨ་ནི་འདི་དགོས་དེ་མདོག་འདི་དགོས་ད་མདོག་དགོས་ད་མདོག་དགོས་ད་མདོག་རྐྱང་རྐྱང་བྱས་ནས་ཨ་ནི་མི་ཚེ་འཕྲོ་བརླག་འགྲོ་བཞིན་ཡོད་རེད་བ་ད། འོ་ད་ནི་ཆོག་ཤེས་དེ་ཆོས་བྱེད་ཡ་ལས་ནི་ལམ་སང་ཆོག་ཤེས་འགྲོ་ཡ་ཅིག་འཇིག་རྟེན་གྱི་བྱ་བ་བྱེད་ཡ་ནི་ཆོག་རྩ་ནས་ཤེས་རྒྱུ་མེད་མཁན་ཅིག་འོ་དེ་འདྲ་དགོས་རེད། དམ་པའི་ཆོས་སྒྲུབ་པ་ལ་དངོས་གནས་དྲང་གནས་ངོམས་རྒྱུ་མེད་པ་ཅིག་དགོས་རེད་ད། འོ་ད། དེ་འདྲ་ཡིན་པ་ཡིན་ཙང་། ནོར་ལ་ཆོག་ཤེས་ཡོད་དེ། འདི་བྱ་བཏང་གི་འདུན་གྲོས་དང་པོ་དེ་ཡིན། ད་བྱ་བཏང་བྱེད་ཡག་གི་འདུན་གྲོས་དང་པོ་དེ་འདི་ཡིན་ཟེར། འདུན་པ་དང་པོ་དེ། ཞེས་གསུངས། ཤ་བོ་སྒམ་པོའི་ཞལ་ནས། ང་ལ་དེ་ནས་བློ་གཏོད་ནུས་པ་ཡོད་ན་དེ་སྐྱིད་དུ་གཞུག་ཏུ་ཡོད་པ་ཡིན་ཏེ་སྙམ། འོ་ན་ང་ཡང་དེ་ནས་བློ་གཏོད་སྙམ་ན་ཐབས་གཞན་མེད། མན་ངག་གཞན་མེད། ཚེ་འདི་བློས་གཏོང་འཇུག་པ་ཡིན་ཞེས་དང་། འོ་ད་ཁོང་ལ་ད་དེ་རེད། དེ་མི་འདུག་མེད་ཅེས་པ་རེད། ད་དེ་ལབ་ན་མི་གང་ག་བྲོས་འགྲོ་གི་རེད་བ་ད། ད་ཚེ་འདི་བློས་གཏོང་ཤོག་དེ་མ་གཏོགས་མན་ངག་མེད་ཟེར་ན་མན་ངག་ཞུ་ཡིན་ཡོད་མ་རེད། ང་ལ་མགོ་སྐོར་ཟེར་གི་རེད་ཡ། མན་ངག་རེད་བ་ད། ཤེས་མན་ངག་གནང་རོགས་ཟེར་དུས་ང་ནི་མན་ངག་རྫིག་པོ་འདྲ་པོ་ཟབ་ཟབ་པོ་འདྲ་པོ་དེ་འདྲ་གནང་རྒྱུ་ཡོད་ན་དགའ་ཐག་ཆོད་གི་རེད་བ་ད། ད་ང་ལ་མན་ངག་གཞན་དག་གང་ཡང་མེད། ཚེ་འདི་བློས་གཏོང་ཟེར་ཡག་གི་མན་ངག་འགའ་ཤས་ཅིག་ཡོད་དེ་ཞུ་ཨ་ཟེར་ཏེ་དེ་ཞུ་ངེས་ཞུ་ཐུབ་ཀྱི་ཡོད་མ་གང་ག་བྲོས་འགྲོ་གི་རེད། དེ་ཞེས་དང་། འོ་སྐོལ་གྱི་ཚེ་འདི་ཕྱིའི་དེ་ནི་སྡུག་བསྔལ་གྱི་རྒྱུ་ཐམས་ཅད་ནི་ཚེ་འདི་ཡི་འདོད་པ་ཡིན་པས་ཚེ་འདི་ཡི་འདོད་པ་བསྒྲུབ་བྱ་འདི་ནི་སྐྱོང་དགོས། ཚེ་འདི་ཡི་བསྒྲུབ་བྱ་ཆེས་ཙ་ན་ཐུགས་མི་བདེ། ཨ་ནི་གར་རྒྱུག་ཆ་མེད། དེ་ཙམ་ན་སྡིག་ལྟུང་གཏམ་ངན་གསུམ་དུས་གཅིག་ལ་འོང་། དེས་ན་འདོད་པའི་བློ་སྣ་མང་པོ་འདི་ལྡོག་དགོས། འདོད་པའི་བློ་སྣ་མང་པོ་འདི་ལྡོག་དགོས། འདོད་པའི་བློ་སྣ་ལྡོག་ཏུ་བཏུབ་ཙ་ན་ཟེར་ད། ཨ་ནི་སྐྱིད་འགོ་ཚུགས་པ་ཡིན་ཟེར་ད། འདོད་པའི་བློ་སྣ་འདི་ལྡོག་སོང་ན་ཨ་ནི་སྐྱིད་འགོ་ཚུགས་པ་རེད་ཟེར་ད། ང་རང་ཚོ་མི་སྐྱིད་པའི་བཟོ་མཁན་ཚང་མ་དེ་ནི་འདོད་པ་ཆེན་པོ་བྱས་ནས་ད་ངོམས་རྒྱུ་མེད་པའི་བློ་ཅིག་ཡོད་དང་དེ་གས་ཨ་ནི་ང་རང་ཚོ་མི་སྐྱིད་པའི་བཟོ་གི་ཡོད་རེད། མི་སྐྱིད་པའི་བཟོ་གི་ཡོད་རེད། དེ་མ་གཏོགས་ང་རང་ཚོ་ད་འཁོར་བ་ནང་གི་བདེ་སྐྱིད་ཟེར་ཡ་དེ་ད་བདེ་སྐྱིད་དུ་ཡོད་རེད་བ། ཕྲན་བུ་འཕྲལ་སེལ་གྱི་ང་རང་བདེ་སྐྱིད་འཕྲལ་སེལ་དེ་གི་འཁོར་བའི་བདེ་སྐྱིད་འཕྲལ་སེལ་དེ་གི་འཕྲལ་སེལ་གྱི་སྐབས་ཐོབ་དེ་ལ་ཕན་གྱི་རེད་བ། ཡིན་ན་ཁོ་མཐར་ཐུག་གི་བདེ་བ་བདེ་སྐྱིད་ད་མ་རེད། ཡིན་ན་ཡང་ང་རང་ཚོ་སེམས་པ་སྐྱིད་པོ་འདྲ་པོ་དང་བློ་ད་ལུས་བདེ་པོ་འདྲ་པོ་དེ་འདྲ་ཡོང་དུས་ག་ནི་འཕྲལ་སེལ་གྱི་བདེ་སྐྱིད་ཡོད་རེད་བ། དེ་ཕན་གྱི་རེད་བ། ད་དེ་མེད་དེ་ཡ་དེ་ག་རེ་རེད་ཟེར་ན་རྟག་པ་རེ་ཞིག་ཨ་ནི་འདོད་པའི་བློ་སྣ་ལྡོག་ཏུ་མ་བཏུབ་པ་དེ་གི་རེད། དེ་ཕར་ལྡོག་པ་ཡིན་ན། ད་ཡིད་འདྲ་པོ་ཚིམ། འོ་ད་འདོད་པ་རེད་བ། ཆོག་ཤེས་རེད་བ། དེ་རེད་བ། བྱུང་བ་ཡིན་ན་ཨ་ནི་སྐྱིད་འགོ་ཚུགས་པ་རེད། ད་བདེ་སྐྱིད་འགོ་བཙུགས་ཀྱི་ཡོད་རེད། འོ་ད་ཆོག་མི་ཤེས་པ་དེ་གས་ཨ་ནི་ང་རང་ཚོ་བདེ་སྐྱིད་ཐོབ་ཀྱི་ཡོད་མ་རེད་དེ། འོ་ན་དེས་ན་ཚེ་འདི་ཐམས་ཅད་དུ་དེ་ནི་བདེ་བ་སྒྲུབ་པ་ལ། འདི་ནི་ཡི་རྟགས་སུ་སྙིང་ལ་ཅི་ཡང་མི་འདོད་ལ། ཅི་ཡང་མི་གསོག་པ་ཞིག་དགོས། རྙེད་པ་མི་འདོད་ཙ་ན་རྙེད་པའི་མཆོག་ཡིན། རེད་བ། རྙེད་པ་མི་འདོད་ཙ་ན་རྙེད་པའི་མཆོག་ཡིན། སྙན་པ་མི་འདོད་ཙ་ན་སྙན་པའི་མཆོག་ཡིན། གྲགས་པ་མི་འདོད་ཙ་ན་གྲགས་པའི་མཆོག་ཡིན། འཁོར་མི་འདོད་ཙ་ན་འཁོར་གྱི་མཆོག་ཡིན། དེས་ན་སྙིང་ནས་ཆོས་བྱས་ན། བློ་སྤྲང་ལ་གཏོད་དགོས། རེད་བ་ད། སྤྲང་གི་ཐ་མ་ཕྱིར་འཇུག་ནུས། དེ་ནས་ཕྱིར་འཇུག་ནུས་དགོས་ཟེར། བློ་སྣ་དེ་ལྟ་བུ་ཞིག་སྐྱེས་པ་ན། གདོང་བརྒྱབ་པ་ཡིན་ན་ང་རང་ཚོ་ལ་དེ་ནི་འདོད་ཆུང་ཆོག་ཤེས་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་སྐྱིད་ཀྱི་འགོ་ཚུགས་པ་དེ་རེད་ད། འོ་ད་དེ་འདྲ་ཡིན་ཙང་རྙེད་པ་ཡིན་པ་ཡིན་ན་ཡང་ཨ་ནི་རང་ལ་དེ་ནི་འགྲིག་ཙམ་ཅིག་བྱུང་ན་ཨ་ནི་དེའི་ཆོག་ཤེས་པ་དང་། སྙན་པ་ཡིན་ན་ཡང་དེ་ཞེ་པོ་དེ་འདྲ་གི་ད། འོ་ད་སྙན་པ་ཟེར་དུས་ཨ་ནི་མི་གཞན་གྱིས་རང་ལ་དེ་ནས་གཏམ་སྙན་པོ་འདྲ་པོ་དེ་བཤད་ཨ་ཡོང་། འོ་བསྟོད་ར་འདྲ་པོ་བྱུང་ཨ་ཡོང་བསམ་པའི་ཨ་ནི་ཅིག་བསྡད་བསྡད་ན་ག་དུས་ཡིན་ན་སྡུག་བསྔལ་རེད་སེམས་ལ། འོ་དེ་འདྲའི་གི་འདོད་པ་རྩ་བ་ཉིད་ནས་མེད་བསྡད་པ་ཅིག་བྱུང་བ་ཡིན་ན་ཁྱོད་རང་དེ་ནི་དེ་ཡང་ནི་སྙན་གྲགས་ཀྱི་མཆོག་དེ་རེད་ཅེས་སྙན་པ་མཆོག་གྲགས་པ་ཡང་ད་ག་རེད། སྙན་གྲགས་ཀྱི་མཆོག་དེ་སོ་སོའི་འདོད་པ་དེ་གའི་དེ་ཕར་སྤངས་ནས་འོ་དེ་བྱེད་ཀྱི་ཡིན་ན་སྙན་གྲགས་ཀྱི་མཆོག་རེད། འཁོར་མི་འདོད་ཙམ་ན་འཁོར་གྱི་མཆོག་ཡིན། སྙིང་ནས་ཆོས་ཤིག་བྱེད་ན་ནི་བློ་སྤྲང་ལ་གཏོད་དགོས་རེད། ད་སྤྲང་ལ་གཏོད་དགོས་རེད་ཟེར་ཡ་དེ་ད་ང་ཆོས་བྱས་ན་ཟ་རྒྱུ་འཐུང་རྒྱུ་ཀྱང་ནི་རག་གི་མ་རེད། ད་ང་ཤི་འགྲོ་གི་རེད་བ། བསམ་པ་གཅིག་གིས་དེ་འདྲའི་བློ་བྱུང་སོང་ན་ད་ཤི་ཡང་ཤི། འོ་ད་དེ་སྔ་ཡིན་གཅིག་ལ་དེ་ནི་ཆོས་བྱས་ནས་ཨ་ནི་ཤི་སོང་རེད་ཟེར་ཡ་དེ་འདྲ་ཡོད་མ་རེད། ང་ཡིན་ན་ཡང་ཆོས་ཀྱི་ཆེད་དུ་སྲོག་བློས་གཏོང་མ་མྱོང་བ་གཅིག་རེད། ད་རེས་ང་ཡང་ནི་ཆོས་ཀྱི་ཆེད་དུ་སྲོག་དེ་བློས་གཏོང་དགོས་བྱུང་ན་ཡང་གཏོང་གོ་ཆོད་པ་ཅིག་རེད། ཤི་དགོས་བྱུང་ན་ཡང་ཤི་གོ་ཆོད་པ་ཡིན་བསམ་པའི་ཐོག་ནས་དེ་འདྲའི་གི་བློ་སྟོབས་ཅིག་སྐྱེས་ནས་འོ་ད་ཤི་ཕུགས་སྤྲང་ལ་གཏོད་ཟེར་ཡ་དེ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ཨ་ནི་བྱས་ན་ཨ་ནི་བློ་སྤྲང་ལ་གཏོད་དགོས། སྤྲང་གི་ཐ་མ་ད་སྤྲང་པོ་ཆགས་ན་ཨ་ནི་ག་རེ་བྱེད་དགོས་རེད་བསམ་པ་ཅིག་ཡིན་ན་ད་སྤྲང་པོ་ཆགས་ན་ཁོ་ཤི་ཡང་ཤི་ན་ཡང་ཤི་དཀའ་ངལ་ཅིག་མི་འདུག་ཨང་། འོ་ད་དེ་འདྲ་ཡིན་ཙང་སྤྲང་གི་ཐ་མ་འཆི་འདུག་ནུས་དགོས་པ་ཅིག་ད་ཤི་ཐུབ་ཀྱི་རེད་བསམ་པའི་གི་བློ་གདེང་ཐུབ་པ་བློ་སྟོབས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། བློ་སྣ་དེ་ལྟ་བུ་ཞིག་སྐྱེས་པ་ན་ལྷ་འདྲེ་མི་གསུམ་གྱིས་འོ་བརྒྱལ་དུ་མི་འཇུག་ངེས་ཡིན། ད་སུ་གཅིག་གིས་དེ་ནི་གནོད་ཀྱི་མ་རེད་ཅེས་པ་ད། ལྷ་དང་འདྲེ་དང་མི་ལ་སོགས་པ་མི་མ་ཡིན་ལ་སོགས་པ་སུ་གཅིག་གིས་ཁྱེད་རང་ལ་དཀའ་ངལ་སྤྲད་མ་རེད། ད་དཀའ་ངལ་སྤྲད་ཐུབ་ཡས་ཡོད་མ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་ཚེ་འདི་འདོད་པ་ལ་བརྐམ་ཆགས་ཙམ་ན་བཙལ་ན་རང་དམའ་རང་གིས་ཕབ། རང་སྡུག་རང་གིས་བྱས། མི་ཡི་ཆ་ལ་རང་སྡུག་པ། ཕྱི་མ་ལ་དེ་ནི་ངན་སོང་དུ་འགྲོ་བ་རྣམས་ཡོང་བ་ཡིན། ཞེས་གསུངས་པ་ལྟར་ཟེར་དེ་ལ་ཚེ་འདི་འདི་ནི་བློས་གཏོང་བ་ནི་ཤིན་ཏུ་གལ་ཆེ་བ་རེད་ཆེའོ། འོ་ན་ཚེ་ཕྱི་མར་ཕན་པའི་ཆོས་ཤིག་སྒྲུབ་དགོས་ཀྱང་། ཆོས་རྒྱགས་སོགས་ཚེ་འདི་ཡི་བྱ་བ་ཡང་སྒྲུབ་དགོས་པས་རེད་བ། ད་དེ་འདྲ་ཡིན་ཙང་ཆོས་དང་འཇིག་རྟེན་གཉིས་མཉམ་དུ་སྒྲུབ་པས་ཆོག་གོ་སྙམ་ན། ང་རང་ཚོ་བསམ་བློ་འདི་རིགས་ཅིག་འཁོར་ན་འོ་ན་ཚེ་ཕྱི་མར་ཕན་པའི་ཆོས་ཤིག་སྒྲུབ་དགོས་ཀྱི་རེད། དེ་སྒྲུབ་པར་བྱེད་པ་ལ་ཨ་ནི་ཆོས་བྱེད་ཡ་ལ་བི་གེ་ད་རྒྱགས་ཟེར་དུས་ག་ལ་ད་མཐུན་རྐྱེན་ནོར་ལོངས་སྤྱོད་དགོས་རེད་བ། དེ་འདྲ་ཡིན་ཙང་དེ་ཡིན་པ་ཡིན་ཙང་ཨ་ནི་ཚེ་འདིའི་བྱ་བ་དང་དེ་ནི་བྱ་བ་ཡང་དེ་ནི་སྒྲུབ་དགོས་ཀྱི་རེད། ཚེ་འདིའི་བྱ་བ་ཡང་སྒྲུབ་དགོས་རེད། དེ་འདྲ་ཡིན་ཙང་ཆོས་དང་འཇིག་རྟེན་གཉིས་མཉམ་དུ་བསྒྲུབས་ན་འགྲིག་གི་མ་རེད་པས། ག་རེ་རེད་ཟེར་ན། མཉམ་དུ་བསྒྲུབས་པས་ཆོག་གོ་སྙམ་ན། ཆོས་དང་འཇིག་རྟེན་གཉིས་མཉམ་དུ་སྒྲུབ་པ་སུ་ཡང་མེད། ཆོས་དང་འཇིག་རྟེན་མཉམ་དུ་སྒྲུབ་མཁན་ཡོད་རེད་དེ་སྒྲུབ་པ་སུ་ཡང་མེད། སྒྲུབ་པ། ཆོས་དང་འཇིག་རྟེན་གཉིས་མཉམ་དུ་བྱས་ནས་དེའི་འབྲས་བུ་མཉམ་དུ་སྒྲུབ་ཟེར་ཟེར་སུ་གཅིག་ཡོད་མ་རེད། མེད་དེ། ཆོས་རྗེ་རྒྱལ་སྲས་པས། དམ་པའི་ཆོས་དང་ཚེ་འདིའི་འདུན་མ་གཉིས་མཉམ་དུ་སྒྲུབ་པ་སུ་ཡང་ཡོད་མ་ཡིན། ཨ་ནི་སྒྲུབ་པར་འདོད་པ་དེ་དག་རང་ཉིད་ཀྱིས། རང་ཉིད་བསླུ་བ་ཉིད་ལ་ཐེ་ཚོམ་མེད་ཅེས་གསུངས་པ་ལྟར། ཚེ་འདིའི་བྱ་བ་སྒྲུབ་པ་དང་ཚེ་ཕྱི་མ་གཉིས་བསྒྲུབས་ནས་འབྲས་བུ་མཉམ་དུ་སྒྲུབ་ཡས་སུ་གཅིག་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཆོས་དང་འཇིག་རྟེན་ཁ་ཁ་སོ་སོ་རེད་ཞེས་གསུངས་པ་ལྟར། ད་འཁོར་བ་ལས་ཐར་ནས་ཐམས་ཅད་མཁྱེན་པའི་དྲུང་དུ་འགྲོ་བ་དང་གཅིག་ཚེ་འདིའི་འདུན་མ་མ་ཉམས་པར་བྱེད་པ་གཉིས། འགྲོས་གཅིག་ཏུ་བྱེད་ས་མེད་པ་ཡིན་ཏེ། ཐར་པ་དང་ཐམས་ཅད་མཁྱེན་པའི་དྲུང་དུ་འགྲོ་བ་ལ་འཇིག་རྟེན་གྱི་ཆོས་བརྒྱད་སྤངས་པ་ལ་སོགས་པའི་ཨ་ནི་བདག་འཛིན་ཐམས་ཅད་བློས་བཏང་། ལམ་བསླབ་པ་རིན་པོ་ཆེ་ད་གསུམ་ལ་དེ་ནི་གཅེས་སྤྲས་བྱེད་པ་ལ་སོགས་པའི་ཆོས་རྣམ་པར་དག་པ་ཞིག་བྱེད་དགོས་རེད་ཟེར། ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་འོ་ད་དེ་འདྲ་ཡི་དེ་ལྟ་བུའི་ཆོས་རྣམ་པར་དག་པ་ཅིག་བྱས་ནས་འགྲོ་དགོས་པ་ཡིན་ཏེ། བྱས་ནས་ཡང་ནི་འགྲོ་དགོས་པ་ཡིན་ཏེ། དེའི་ཚེ་ལམ་གྱི་ཡོན་ཏན་ཇེ་བཟང་ཇེ་མཐོར་སོང་བས། འཇིག་རྟེན་གྱི་ཆོས་བརྒྱད་ལ་སོགས་པ་བདག་འཛིན་གྱི་མགོ་ཇེ་ཆུང་ཇེ་དམའ་རུ་འགྲོ་བ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་དེ་ལྟ་བུའི་དེ་ནི་ལམ་བསླབ་པ་གསུམ་ལ་སོགས་པའི་དེ་ནི་ཉམས་ལེན་བྱས་ནས་འཇིག་རྟེན་ཆོས་བརྒྱད་ཀྱི་མགོ་གནོན་འགྲོ་གི་རེད། འཇིག་རྟེན་ཡི་མགོ་ཆོས་བརྒྱད་ཀྱི་མགོ་དེ་ཇེ་ཆུང་ཇེ་དམའ་ལ་འགྲོ་གི་རེད། ཚེ་འདིའི་འདུན་མ་མ་ཉམས་པ་བྱས་ན། ཚེ་འདིའི་བྱ་བ་དེ་ནི་མ་ཉམས་པ་བྱས་ནས་དེ་ལ་དེ་ནི་ཞེན་ཆགས་བྱས་ནས་བསྡད་བསྡད་ན། ཉོན་མོངས་དུག་གསུམ་གྱིས་ཀུན་ནས་བསླངས་ཏེ་ཚེ་འདིའི་དགྲ་འདུལ་གཉེན་སྐྱོང་གི་གཞུང་བསྲང་དགོས་པ་ཡིན་ཏེ། བྱས་ཙང་ང་རང་ཚོ་ཚེ་འདིའི་བྱ་བཞག་ལ་དེ་ནི་བས་ཆགས་ནས་བསྡད་པ་ཡིན་ན། དེའི་ཆགས་པ་དེ་སྤང་མ་ཐུབ་པ་དེ་ནི་འདིའི་འདུན་མ་དེ་བཏང་མ་ཐུབ་པ་ཡིན་ན་ཨ་ནི་ཉོན་མོངས་དུག་གསུམ་གྱིས་ཀུན་ནས་བསླངས་ཏེ་ཚེ་འདིའི་དགྲ་འདུལ་གཉེན་སྐྱོང་ལ་སོགས་པ་བྱེད་དགོས་ཡ་དེ་རང་བཞིན་ཁོ་རང་ནས་ཡོང་གི་ཡོད་རེད་པ། བྱས་ཙང་དེའི་གཞུང་བསྲང་དགོས་ཏེ་དེའི་ཚེ་བསླབ་པ་གསུམ་དང་ཆོས་རྣམ་པར་དག་པ་ཞིག་དེར་འོང་དོན་མེད་པ་ཡིན། རེད་བ་ད། ཚེ་འདི་དོན་ དོན་དག་གཅིག་པུ་བསྒྲུབས་ནས་བསྡད་བསྡད་ན་ཨ་ནི་ལམ་བསླབ་པ་གསུམ་དང་ལུང་སྡེ་སྣོད་གསུམ་ལ་སོགས་པ་དེ་ཚོ་ལ་ཨ་ནི་ཉམས་ལེན་བྱེད་ཡག་ཁོ་ལ་ཡོང་གི་ཁོ་རང་མི་འདུག་ཨ། ཡོང་ཡག་ཁོ་རང་ཡོད་མ་རེད་ད། ད་མི་ཁོམ་པ་རེད་བ། མི་ཁོམ་པ་བླ་མ་ཅིག་སླེབས་པ་རེད་བ། ད་མི་ཁོམ་པ་ཟེར་དེ། ཆོས་བྱེད་པ་ལ་མི་ཁོམ་པ་ཟེར་དེ་རེད་ད། མི་དགེ་མི་ཁོམ་པ་ཟེར་དེ། དལ་བ་བརྒྱད་དང་འབྱོར་པ་10་ཟེར། དལ་བ་དེ་གི་དེ་ནི་ལོག་ཕྱོགས་དེ་ལ་མི་ཁོམ་པ་རེད་བ་ད། ཁོམ་པ་དེ་ལ་དལ་བ་རེད། མི་ཁོམ་པ་དེ་ལ་མི་དལ་བ་རེད་བ། མི་དལ་བ་དེ་མི་ཁོམ་པ་ཟེར། མི་ཁོམ་པ་ཟེར་ན་ཆོས་བྱེད་པ་ལ་མི་ཁོམ་པ། ག་རེ་བྱས་ནས་མ་ཁོམ་རེད་ཟེར་ན་ཚེ་འདི་ལ་ཞེན་སོང་བ་རེད། ཚེ་འདི་ལ་ཞེན་སོང་ཡིན་ཙང་ནི་ཆོས་བྱེད་ཡ་ལ་མ་ཁོམ་པ་རེད་སོང་རེད། བྱས་ཙང་ཚེ་འདི་ལ་བས་འདི་ཡི་དེ་ནི་ཆགས་པ་དེ་ལྡོག་མ་ཐུབ་པ་ཡིན་ན་ཉོན་མོངས་དུག་གསུམ་གྱིས་ཀུན་ནས་བསླངས་ནས་འོ་ད་དགྲ་འདུལ་གཉེན་སྐྱོང་ལ་སོགས་པ་དེ་ནི་ཉོན་མོངས་ཀྱི་བས་ཚོགས་ཚོགས་པ་ལྟ་བུ་དེ་ནི་བས་ཡོང་གི་ཡོད་པ་ཡིན་ཙང་དེ་ཡོད་པའི་སྟེང་ནས་ཨ་ནི་ལམ་བསླབ་པ་གསུམ་དང་ལུང་སྡེ་སྣོད་གསུམ་ལ་ཉམས་ལེན་ག་འདྲ་ཅིག་ཡོང་གི་རེད། ཡོང་ཡ་ཁོ་རང་ཡོད་མ་རེད་བ། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཚེ་འདི་དང་ཕྱི་མ་གཉིས་ཀ་མཉམ་དུ་སྒྲུབ་ཟེར་ཡ་དེ་ཡོང་གི་མེད་པ་དེ་འོ་ད་བསྟན་གྱི་ཡོད། མཉམ་དུ་སྒྲུབ་ཟེར་བ་དེ་རེད་བ་ད། འོ་ད་དེ་འདྲ་ཡིན་ཙང་དེས་ན་རང་རེ་རྣམས་ཀྱིས། འོ་ད་དེ་ནི། རང་རེ་རྣམས་ཀྱིས་ཕྱི་ཡི་སྤྱོད་ཚུལ་མཛེས་མཛེས་ཇི་ལྟར་བྱེད། རེད་བ་ད། ནང་གི་སེམས་དུལ་དུལ་ཇི་ལྟར་བྱེད། ངག་འཇམ་འཇམ་ཇི་ལྟར་བྱེད་ཀྱང་ཚེ་འདི་ཡི་ལེགས་ཤོས་གཅིག་གིས་རང་གི་སེམས་བྲིད་དུ་བཏུབ། རེད་བ། ཚེ་འདིའི་མི་ལེགས་ཤོས་ཟེར་ད་ཚེ་འདིའི་དེ་ནི་རེད་བ་ད་མ་ལེགས་པ་གཅིག་གིས་ཨ་ནི་རང་གི་སེམས་སྡིགས་སུ་བཏུབ་པས་ཟེར་ད། ད་འདི་རེད་བ་ད་ང་རང་ཚོ་འཇིག་རྟེན་འདི་ལ་དེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་མིང་གི་ད་བློ་དེ་སྤང་མ་ཐུབ་པ་བྱས་ནས། ཨ་ནི་ཕྱི་ཡི་སྤྱོད་ཚུལ་མཛེས་མཛེས་རེད་ད་མི་ང་ལ་རེད་བ་མི་ཡི་ཡག་པོ་མཐོང་བའི་ཆེད་དུ། འོ་ཡང་བསམ་བློའི་ཀུན་སློང་དེ་འཁྱེར་ནས་མི་ཡག་པོ་མཐོང་སོང་ན་ང་མི་དེ་ཚོ་གི་ཡག་པོ་འདུག་ཟེར་གྱི་རེད་བསམ་པ་ཅིག་ཡོད་རེད་བ་ཀུན་སློང་། འོ་དེའི་ཆེད་དུ་ཕྱིའི་མཛེས་མཛེས་ག་འདྲ་ཅིག་བྱས། ཨ་ནི་ནང་གི་སེམས་སྡུག་སྡུག་ཁ་པོ་ག་འདྲ་ཅིག་བྱས། ཨ་ནི་ངག་འཇམ་འཇམ་བྱས་ནས་བས་འོ་ད་དེ་འདྲ་ཡིན་རེད་བ་ད་དེ་དེའི་བར་ལ་ཡ་ངག་འཇམ་འཇམ་བྱས་བ་ད་དེ་ནི་ལུས་མཛེས་མཛེས་བྱས་པ་དེ་ཡག་པོ་ཅིག་བས་ཀུན་སློང་རྣམ་པར་དག་པ་ཡིན་ན་དེ་བྱེད་དགོས་ཡ་ཅིག་རེད་བ་ད། ཕྱི་མཛེས་མཛེས་བྱེད་དགོས་རེད། སེམས་སྡུག་སྡུག་བྱེད་དགོས་རེད། ངག་འཇམ་པོ་བྱེད་དགོས་རེད། དེ་གའི་ཡ་རབས་ཀྱི་སྤྱོད་པ་ཅིག་རེད་དང་། ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ཀྱི་དེ་འདྲའི་ཀུན་སློང་བྱས་སོང་ན་དེ་གའི་དེ་ཚང་མ་ལ་ཀུན་སློང་ངན་པའི་ཐོག་ནས་རྣམ་འགྱུར་དེ་ལྟ་བུ་ཅིག་བྱས་པ་ཡིན་ན་ཨ་ནི་ཚེ་འདི་ལ་ཁྱེད་རང་ལ་ཐོབ་རྒྱུ་ག་རེ་ཡོད་པ་ཟེར་ན་གལ་སྲིད་ཡག་པ་ཅིག་ཐོབ་པ་ཡིན་ན་ཡག་པ་དེ་གའི་ཨ་ནི་དེ་སེམས་བྲིད་དུ་བཏུབ་ཟེར་བ་སེམས་དེ་ཡང་ཆགས་པ་དང་ང་རྒྱལ་དང་འོ་ད་དེ་འདྲའི་གི་ཕྱོགས་ལ་ཕར་འགྲོ་གི་རེད། ཚེ་འདི་མ་ལུས་པའི་གཅིག་གིས་ག་རེ་ཡིན་བྱེད་ཀྱི་རེད་ཟེར་ན་ཨ་ནི་སེམས་དེ་སྡིགས་སུ་བཏུབ་ན་ཕ་གི་ད་འོ་ར་ནི་ག་རེ་ཟེར་འོ་ད་མ་རུང་བ་བྱེད་འགྲོ་གི་ཡོད་རེད། འོ་ད་དེ་བྱེད་ཀྱི་རེད། ད་ཁྱེད་རང་འབྲས་བུ་ཐོབ་རྒྱུ་དེ་རེད། འབྲས་བུ་ཐོབ་རྒྱུ་དེ་མ་གཏོགས་ག་གི་བྱེད་ཡོད་མ་རེད། རང་གི་སེམས་ལ་ཆོས་ནས་གསུངས་པའི་ཡོན་ཏན་སྣ་གཅིག་ཀྱང་འབྱུང་མི་སྲིད། དེ་འདྲའི་གི་བའི་འཇིག་རྟེན་ཆོས་བརྒྱད་ཀྱིས་ཀུན་ནས་བསླངས་པའི་བྱ་བ་ག་འདྲ་ཞིག་བྱེད་པ་ཡིན་ན་དེ་ལ་ཆོས་ནས་བཤད་པའི་གི་ད་ཕ་གི་བྱ་བ་ལེགས་པ་ཅིག་དང་འོ་ད་འབྲས་བུ་བཟང་པོ་ཅིག་སྣ་གཅིག་ཀྱང་ཐོབ་ཡ་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེས་ན་ད་རེས་ཀྱི་ཨ་ནི་ཚེ་ཐུང་འདི་ལ་མཐུན་རྐྱེན་སོགས་འཛོམས་རྒྱུ་མང་པོ་ཞིག་འཛོམས་པའི་དུས་འདིར། དུས་འདིར་ཚེ་འདི་ཡི་འདོད་པ་ལ་དངོས་གྲུབ་ཏུ་ལྟ་བའི་དུས་མ་རེད་ཟེར་ན། ཚེ་འདི་ཡི་འདོད་པ་ལ་དངོས་གྲུབ་ཏུ་ལྟ་བའི་དུས་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་འཁོར་འདབ་སྐྱོང་བའི་དུས་མ་ཡིན་ཟེར། འཇིག་རྟེན་ཆོས་བརྒྱད་ཀྱི་འཁོར་འདབ་སྐྱོང་བའི་དུས་མ་ཡིན། ཨ་ནི་འོ་ད་དེ་ནི་ད་དེ་ནི་དུས་ག་རེ་རེད་ཟེར་ན་ཚེ་འདི་ང་རང་ཚོ་ཚེ་འདི་ཡི་དེ་ནི་འདོད་པ་ཆུང་ངུ་ཅིག་སྒྲུབ་དང་སྒྲུབ་པ་དང་། ཚེ་འདི་ཡི་དོན་དག་ལ་ཡང་དོན་དག་ཆེ་རེ་བ་ཆུང་ངུ་ཅིག་འགྲུབ་པ་དེ་ལ་ཡང་ད་ཧ་ལམ་མ་སོང་ན་པའི་དངོས་གྲུབ་ཆེན་པོ་ཅིག་ཐོབ་སོང་བསམ་པ་དེ་འདྲའི་གི་བསམ་བློ་བཏང་ནས་མགོ་འཁོར་ནས་བསྡད་བསྡད་པའི་གི་དུས་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་བའི་གི་ད་རེ་བ་དང་བློ་རེ་བ་དེ་ཚོ་ཡར་རྒྱས་བཏང་ནས་འོ་དེ་འཁོར་འདབ་སྐྱོང་ནས་བསྡད་ཡག་གི་དུས་མ་རེད། འོ་ད་བདག་འཛིན་གྱི་དེ་ནི་དེ་བ་མཁར་པས་བརྩིགས་པའི་དུས་མ་ཡིན། བདག་འཛིན་གྱི་བའི་ད་ཁང་པ་འདྲ་པོ་བརྒྱབ་ནས་མཁར་འདྲ་པོ་དེ་ནས་བརྒྱབ་ནས་བསྡད་བསྡད་ཡག་གི་དུས་མ་ཡིན། ད་ག་ནང་བཞིན་གྱི་ཚེ་ཕྱི་མ་འཕེན་བྱེད་ཀྱི་ལམ། འོ་ད་ཕྱི་བཤོལ་བྱེད་པའི་དུས་ཡིན་པས། འོ་ན་དེ་ལ་ཚེ་འདི་ཡི་འདུན་མ་ཐམས་ཅད་ཐེད་ལ་བོར། ཉོན་མོངས་དང་བདག་འཛིན་ལ་དགྲ་ནག་པོར་བསྟེན་ནས་ཆོས་གང་བྱེད་ཐམས་ཅད་ཉོན་མོངས་པ་དང་བདག་འཛིན་གྱི་གཉེན་པོར་འགྲོ་བར་བྱས་ནས། ཉོན་མོངས་པ་དང་བདག་འཛིན་གཉིས་ཅི་ཐུབ་བྱེད་པའི་དུས་ལ་བབ་པ་ཡིན་ནོ། འོ་ད་དེ་རེད། ད་ནི་ང་རང་ཚོའི་འབྲས་བུ་ལོངས་སྤྱོད་བྱེད་པའི་དུས་མ་རེད། ད་ནི་ང་རང་ཚོ་གི་ད་ག་རེ་ཟེར་མ་འོངས་པ་ལ་དེ་སོ་སོའི་འབྲས་བུ་བཟང་པོ་ཡོང་ཡག་གི་རྒྱུ་དང་འོ་ད་སྒྲུབ་ཡག་གི་དུས་ཚོད་ད་ལྟ་ཡིན་པ་ཡིན་ཙང་ཉོན་མོངས་ལ་ཁ་གཏད་བྱེད་ཡག་གི་དུས་ཚོད་རེད། ཉོན་མོངས་མགོ་གནོན་ཡག་གི་བའི་གི་བྱ་བ་སྒྲུབ་ཡག་གི་དུས་ཚོད། འོ་དུས་རེད་བ། དུས་སྐབས་དེ་འོ་དེ་འདྲ་ཡིན་པ་ཡིན་ཙང་དུས་སྐབས་འདི་ལ་དེ་ནི་ང་རང་ཚོ་ཕྱི་བཤོལ་མེད་པའི་ཐོག་ནས་ཨ་ནི་ཉོན་མོངས་དང་དེ་ནི་བདག་འཛིན་ལ་དེ་ནི་དགྲ་ནག་པོ་བསྟེན་དགོས་ཀྱི་ཡོད་རེད། དེ་ལ་དགྲ་ནག་པོ་བསྟེན་ནས་ དེ་ཡང་ནི་བས་ད་དེ་ཡི་གཉེན་པོར་འགྲོ་ཐུབ་ཡ་ཅིག་དགོས་རེད། རང་གི་བས་འཇིག་རྟེན་གྱི་བས་ད་འོ་ད་དེ་ནི་བྱས་ནས་རེད་པ་ད། ད་གོམས་གཤིས་ངན་པའི་དབང་གི་ཐོག་ནས་ཨ་ནི་ཕ་རོལ་པོ་ལ་དགྲ་ཅིག་འཛིན་ནས་འོ་ད་དེ་ལ་བས་ནས་ད་གདོང་ནག་པོ་བསྟན། འོ་དེ་ལ་དེ་ནི་དགྲ་ནག་པོ་བསྟན་ནས་ཁོ་ལ་འཐབ་འཛིང་བྱེད་ཡག་གི་དུས་ཚོད་མ་རེད། འོ་ད་ཁོ་ལ་འཐབ་འཛིང་བྱེད་ཡག་དུས་ཚོད་མ་རེད། རང་གི་རྒྱུད་ལ་ཡོད་པའི་གི་བདག་འཛིན་མ་རུངས་པ་དང་ངར་འཛིན་མ་རུངས་པ་དེ་གའི་དེ་ལ་དགྲ་ནག་པོ་བསྟན་ནས་འོ་ད་དེ་གའི་འདུལ་ཡི་ཐབས་ཤེས། དེ་གའི་དེ་ནི་ཉོན་མོངས་དུག་གསུམ་གྱི་རྩ་བ། ཉོན་མོངས་ཀྱི་རྩ་བ་ཡིན་ཙང་རྩ་བ་དེ་བཅད་ཡག་གི་འོ་ད་དུས་ལ་བབ་པ་ཡིན་ཙང་དེ་ལ་གཉེན་པོ་བསྟེན་དགོས་པ་རེད། ཉོན་མོངས་པ་དང་བདག་འཛིན་ཅི་ཐུབ་བྱེད་པའི་དུས་ལ་བབ་པ་ཡིན། ད་དེ་ཅི་ཐུབ་བྱེད་དགོས་རེད་མ་གཏོགས་རང་གི་ཁ་གཏད་ཅིག་པ་ཨ་ཐུབ་མ་ཐུབ་ཀྱང་དེ་ཐུབ་ཡག་གི་ཐབས་ཤེས་ལ་དེ་ནི་ཐབས་ཤེས་སྣ་མིན་སྣ་ཚོགས་བཏོན་ནས་ཨོ་རང་གི་ཁ་གཏད་དེ་མེད་པ་བཟོ་ཡ་དང་དེ་ཉམས་དམའ་པོ་བཟོ་ཡ་དང་ཨོ་ད་དེ་ནི་རང་ཉིད་དེ་ནི་བས་དེ་ལས་རང་ཉིད་རྒྱལ་བ་དང་དེ་འདྲ་གི་ཐབས་ཤེས་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡག་གི་དུས་ཚོད་མ་རེད། རང་རྒྱུད་ཀྱི་བི་གའི་ད་དགྲ་ཉོན་མོངས་པ་དེ་འདུལ་ཡི་གི་ཐབས་ཡིན། དུས་ལ་བབ་པ་ཡིན་ནོ། འོ་ན་ཚེ་བློས་གཏོང་ཞེས་པ་གཏོང་ཚུལ་ཇི་འདྲ་ཞིག་དགོས་སྙམ་ན། ཚེ་བློས་གཏོང་སྟངས་དེ་ག་རེ་རེད་ཟེར་ན། ཚེ་བློས་བཏང་བ་ཟེར་བ་རང་གི་ལུས་སྲོག་དོར་དགོས་པ་མ་ཡིན་གྱི། ཚེ་བློས་བཏང་ཟེར་ཡ་དེ་རང་གི་ཚེ་དེ་བ་མེད་པ་ཟེར་བྱེད་དགོས་ཀྱི་བ་སོགས་ལ་དེ་འདྲ་མ་ཡིན། རང་གི་ལུས་དང་སྲོག་ལ་གནོད་པ་བྱས་ནས་དེ་བ་དོར་དགོས་པའི་སྐད་ཆ་མ་རེད། ཚེ་འདི་ཁོ་ནའི་ཆེད་དུ་དམིགས་ཏེ་སྒྲུབ་པའི་ལས་གང་ཡིན་པ་རྣམས་འདོར་དགོས་ཤིང་ཟེར་ད་གིན་ཞུས་ཡོད། ཚེ་འདི་ཁོ་ནའི་ཆེད་དུ་ང་རང་ཚོས་དམིགས་ནས་སྒྲུབ་བྱེད་པའི་ལས་ག་འདྲ་ཅིག་ཡིན་པ་ཡིན་ན། འོ་ད་དེ་ཕར་དོར་དགོས་པ་དེ་ཚེ་འདི་བློས་གཏོང་། ཚེ་འདི་ཡི་བྱ་བཞག་ངན་པ་རྣམས་འདོར་དགོས་པ་རེད། ཚེ་འདི་ཡི་ངན་ནི་བྱ་བ་ངན་པ་དང་འོ་ད་དེ་ལ་བརྟེན་པའི་འོ་ད་དེ་ནི་རྐྱེན་ལ་སོགས་པ་དེ་ཚོ་ཨ་ནི་བྱ་བ་རེ་བ་དང་བསྒྲུབ་བྱ་ངན་པ་དེ་ཚོ་དེ་ཕར་མེད་པ་བྱེད་དགོས་རེད། ཚེ་འདིའི་བྱ་བཞག་ངན་པ་རྣམས་འདོར་དགོས་པ་ཡིན། དེ་ཡང་བྱ་བས་བཏང་བ་དང་ཟེར་དེ་དང་འདི་འདྲ་ཡིན་པ། བྱ་བ་བཏང་བ་ཟེར་གཉིས་ཡོད་རེད་བ། བྱ་བས་བཏང་བ་དང་བྱ་བ་བཏང་བ་ཟེར། རང་ལ་ཐོག་མ་ནས་ནོར་རྫས་མེད་པ་ནི་བྱ་བས་བཏང་བ་རེད། བྱ་བས་ཚུར་ང་རང་ཚོ་ཚུར་བློས་བཏང་བཞག་རེད། དེ་ནི་ནོར་རྫས་མེད་ཡིན་ཙང་། ནོར་རྫས་མེད་པ་ནི་བྱ་བས་བཏང་བ་ཡིན་པས་ངོ་ཚ་བྱེད་རྒྱུ་གང་ཡང་མེད། དང་པོ་ནས་མེད་དེ་བ་རེད། མེད་ཚར་བ་དེ་ལ་ནི་ངས་བློས་བཏང་བཞག་ཡིན་ཟེར་ཡ། བཏང་ནས་ངོ་སོ་སོ་ལ་མེད་ཚར་རེད། དང་པོ་ནས་མེད་ཚར་ནས་དེ་བློས་བཏང་ནས་དེ་ལ་ངོ་ཚ་བྱེད་ཡ་དེ་དེ་ཧ་ལས་རྒྱུ་གང་ཡང་མ་རེད་བ། ད་མེད་རེད་བ་ད། འབྱོར་པ་སོགས་ཡོད་བཞིན་དུ་སྤངས་པ་ནི་བྱ་བ་བཏང་བ་ཡིན་པས་ཆེས་མཆོག་ཏུ་གྱུར་པ་ཡིན། ཡོད་བཞིན་པ་དེ་རེད་བ་ད། དེས་ན་ཚེ་འདི་ཡི་བྱ་བཞག་ངན་པའི་དབང་དུ་མི་གཏོང་བར་གཙོ་བོ་རང་བཞིན་གྱི་ཕུན་ཚོགས་ལ་ཞེན་ཆགས་དང་། ད་དོན་དག་དེ་རེད། རང་བཞིན་གྱི་དེ་ནི་ཕུན་ཚོགས་ལ་ཟེར་དེ་ད་འདོད་ཡོན་ལོངས་སྤྱོད་ལ་སོགས་པ་རེད། དེ་ཚོ་ལ་དེ་ནི་ཞེན་ཆགས་དང་འདོད་རྔམ་ལ་སོགས་པ་རྣམས་སྤང་དགོས་རེད། ཞེན་ཆགས་དང་འདོད་རྔམ་དེ་ཚོ་སྤང་དགོས་རེད། འོ་ད་ཞེ་པོ་ཞེན་ཆགས་བསྡད་པ་དང་ད་ག་ནང་བཞིན་གྱི་འདོད་རྔམ་ཆེན་པོ་ཡོད་བསྡད་པ་དེ་གས་དེ་ཕར་སྤང་དགོས་རེད། ག་དུས་ཡིན་ན་ང་རང་ཚོ་གཅིག་ལ་བའི་ཞེན་ཆགས་བྱས་ནས་དེ་ལྟར་ཀྱང་བསམ་བློ་བཏང་ནས་དེ་ལ་བའི་འདོད་རྔམ་རུ་ཤུགས་ཆེན་པོ་བྱས་ནས་རྩ་ནས་བློས་མ་བཏང་བ་བྱས་བསྡད་བསྡད་ན་ཨ་ནི་སོ་སོའི་ལུས་དང་སེམས་ལ་གང་ག་ལ་བའི་སྡུག་བསྔལ་གྱི་དེ་ནི་བའི་རྫོགས་མཐའ་མེད་བསྡད་པ་བྱུང་གི་རེད་པ། དེ་ལ་བརྟེན་ནས་ཨ་ནི། དེ་ནི་རང་ལ་དེ་ནི་ག་དུས་ཡིན་ནའི་བའི་ཡིན་ད་ལུས་སེམས་ལ་བའི་སྡུག་བསྔལ་བཟོད་ཐབས་མེད་པ་དང་འོ་ད་ཡོད་པ་དེ་གས་ནི་ཁོར་ཡུག་ལ་ཡང་གནོད་ཀྱི་ཡོད་རེད། རང་ཉིད་ལ་གནོད་ཀྱི་ཡོད་རེད། འོ་ད་ག་ནང་བཞིན་གྱི་ཁོར་ཡུག་ཚང་མ་ལོ་ལ་བ་ཨ་ནི་གནོད་ཀྱི་ཡོད་རེད། ག་དུས་ཡིན་ན་དེ་ནི་མ་བདེ་བ་ཆགས་ཡ་དང་འོ་ད་ནི་མ་སྐྱིད་པ་ཆགས་ཡ་ལ་སོགས་མ་ཤེས་པ་འོ་ད་དེ་འདྲའི་ཡོང་བསྡད་ཡ་དེ་དེ་ཚོ་ཡོང་གི་ཡོད་རེད། ཟས་གོས་སོགས་སྲོག་འཚོ་ཙམ་གྱིས་ཆོག་ཤེས་པ་བྱ་དགོས་རེད། རེད་པ། ད་ཟས་དང་གོས་ལ་སོགས་པ་འོ་ད་ནི། ཟས་ཟེར་ན་ང་ཚོས་མ་ལྟོགས་པ་གི་ཐབས་ཤེས་རེད། གྲོད་ཁོག་མ་ལྟོགས་པའི་ཆེད་དུ་ཟས་ལ་དེ་ནི་བའི་ལོངས་སྤྱོད་དགོས་ཡ། ཟས་དང་དུ་བླང་དགོས་ཡ་དེ་རེད་བ། དེ་གྲོད་ཁོག་མ་ལྟོགས་སོང་ན་ད་འགྲིག་གི་རེད་བ། ད་མ་ལྟོགས་སོང་ན་དྲག་གི་རེད་བ་ད། འོ་ད། དེ་ནས་ཨ་ནི་གོས་ཡིན་པ་ཡིན་ན་ཡང་ཨ་ནི། གཟུགས་པོ་མ་འཁྱག་པ་དང་ཨ་ནི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་པ་ཡིན་ཙང་དེ་ཙམ་ཞིག་གིས་ཨ་ནི་ཆོག་ཤེས་པ་བྱེད། བྱུང་། དེ་ཙམ་གྱིས་བྱུང་བ་ཡིན་ན་ཆོག་ཤེས་པ་བྱེད། བློ་ཕུགས་དམ་པའི་ཆོས་ལ་གཏད་ནས་ཚེ་ཕྱི་མའི་དོན་དུ་ཆོས་གཙོ་བོ་སྒྲུབ་པ། འོ་ད་དེ་ལ་དེ་ནི་ཕུགས་ནོར་བཅུ་ཉམས་སུ་བླངས་ནས་ཚེ་བློས་གཏོང་བ་དེ་ལ། ཕུགས་ནོར་བཅུ། དེ་ལ་དེ་ནི་ཀུན་སྤངས་དང་བྱ་བཏང་གི་རྣལ་འབྱོར་པ་ཟེར་དེ་རེད། ཀུན་སྤངས་ཟེར་ཡ་དང་ཀུན་སྤངས་པ་རེད་བ། ད་ཡོད་དོ་ཅོག་གང་ག་སྤངས་པ་རེད་བ། ཨ་ནི་བྱ་བཏང་གི་རྣལ་འབྱོར་པ་ཟེར་ཡ་དང་བྱ་བྲལ་བ་ཟེར་ཡ་རེད་བ། དེ་ རྣལ་འབྱོར་པ་ཟེར་ཡ་དེ་འོ་ད་དེ་འདྲ་ཅིག་ཏུ་གོ་གི་ཡོད་རེད། ཕོ་ནོར་སྤྱོད་ཉམས་སུ་བླང་ཡང་དེ་འདྲ། ད་ཕོ་ནོར་སྤྱོད་པོ་གང་ཞེ་ན། བློ་ཕུགས་ཆོས་ལ་གཏད་པ་ཟེར། དང་པོ་བློ་ཡི་ཕུགས་གཏད་ས་དེ་ནི་ཆོས་དམ་པའི་ཆོས་ལ་གཏད་པ་དེ་ལ་དང་པོ་དེ་བྱས། ཆོས་ཕུགས་སྤྲང་ལ་གཏད་པ་ཟེར། ད་བློ་ཕུགས་ཆོས་ལ་གཏད་དུས་གང་ན་ད་གིན་གོང་དུ་ཡི་གེ་ང་རང་ཚོ་ད་མང་པོ་ཅིག་འཆི་བ་མི་རྟག་པ་ལ་སོགས་པ་དལ་འབྱོར་དོན་ཆེན་རྙེད་དཀའ་ནས་ཕྱིན་ནས་མ། ཅེས་ནས་བསྒོམས་ནས་ཡོད་རེད་བ། བཤེས་གཉེན་བསྟེན་ཚུལ་ནས་རིམ་པས་བྱས་ནས་བསྟེན་ནས་བློ་ཇེ་བརྟན་ཇེ་བརྟན་རིམ་པ་ནས་མར་བསྒོམས་ནས་ཡོང་དུས་གང་ལ་ཨ་ནི་ཆོས་བྱེད་དགོས་པ་དེ་ཐག་བཅད། དེ་ཡང་ཆོས་ཁོ་ན་བྱེད་དགོས་པ་དེ་ཐག་བཅད། དེ་ཡང་དུས་ད་ལྟ་ཉིད་ནས་ད་ཆོས་བྱེད་དགོས་པ་འདུག་བསམ་པའི་གི་ད་བློ་སྦྱངས་ནས་ཡོང་ཙང་ཨ་ནི་ས་མཚམས་དེ་གའི་ཚེ་ཅིག་སླེབས་ཡོང་དུས་གང་ལ་ད་ཆོས་ཁོ་ན་བྱེད་དགོས་པ་དེ་ཐག་བཅད་ཡོང་དུས་ད་བློ་ཕུགས་ཆོས་ལ་གཏད་འགྲོ་བ་གཏད་པ་དེ་ཡོང་གི་ཡོད་རེད། བློ་ཕུགས་དེ་ཆོས་ལ་གཏད། ད་བློ་ཕུགས་ཆོས་ལ་གཏད་སོང་ན་ད་ང་སྐྱོན་མང་པོ་ཅིག་ཡོང་གི་འདུག་ག་རེ་ཆགས་དགོས་རེད། ད་བློ་ཕུགས་ཆོས་ལ་གཏད་པ་ཡིན་ན་ཚེ་འདི་ཡི་བྱ་བ་སྒྲུབ་ཡ་དེ་ཚོ་ལྷག་འགྲོ་གི་འདུག་དེ་སྒྲུབ་པ་ཡིན་ན་གྲོད་ཁོག་ལྟོགས་ཡོང་གི་རེད། གཟུགས་པོ་འཁྱག་ཡོང་གི་རེད། ད་ག་རེ་བྱེད་དགོས་རེད། ཉལ་ན་གོན་ཡ་ཡོད་མ་རེད། དེ་ནི་འགྲོ་ན་དེ་ནི་འགྲོ་ཐུབ་ཀྱི་མ་རེད། གྲོད་ཁོག་ལྟོགས་ནས་བསམ་པ་འདྲ་བོ་ད་སྣ་མིན་སྣ་ཚོགས་ཀྱི་རྟོག་པ་ངན་པ་མང་པོ་ཞིག་སྐྱེས་ནས་ཡང་ཆོས་ལ་ཕྱི་བཤོལ་ཡོང་གི་ཡོད་ན་ཨ་ནི་ཆོས་ཕུགས་སྤྲང་ལ་གཏད་དགོས་རེད། སྤྲང་ལ་གཏད་སོང་ཆོས་བྱས་ནས་འོ་ད་དེ་ནི་ཐ་མ་དེ་ནི་བའི་སྤྲང་པོ་རུ་ཆགས་སོང་ན་ཡང་ཆགས་བསམ་པ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ལ་ཆོས་ཕུགས་སྤྲང་ལ་གཏད་པ། ད་སྤྲང་པོ་ཆགས་སོང་ན་དེ་ནི་ག་རེ་བྱེད་དགོས་རེད་པས། སྡུག་ལས་མང་པོ་ཅིག་མྱང་དགོས་ཁ་གི་རེད་ཟེར་དུས་གང་ན་དེ་འདྲའི་བསམ་བློ་འཁོར་སོང་ན་སྤྲང་ཕུགས་ཤི་ལ་གཏད་དགོས་རེད། ཤི་ལ་གཏད་པ་ཟེར་གྱི་གཏད་པ་གསུམ་ཟེར་དེ་རེད། གཏད་པ་གསུམ། དེ་སྤྲང་ཕུགས་ཤི་ལ་གཏད་ཟེར། ད་སྤྲང་པོ་ཆགས་ནས་པས་འོ་ནི་སྡུག་བསྔལ་མང་པོ་བྱུང་ནས་གང་ཚ་སྡུག་བསྔལ་ག་ཚད་བྱུང་ན་ཡང་ཐ་མ་ཤི་བའི་སྡུག་བསྔལ་ཅིག་མྱང་དགོས་ཀྱི་རེད། ད་དེ་ཧ་ལས་མ་རེད། ཤི་ནི་ཤི་དགོས་རེད་བསམ་པ་བྱུང་ན་འོ་ནི་སྤྲང་ཕུགས་ཤི་ལ་གཏད་པ་ཟེར་དེ་གཏད་པ་གསུམ་ཟེར་དེ་རེད། ཕོ་ནོར་10་གི་ནང་ནས་གཏད་པ་གསུམ། འོ་ད་ཤི་ཕུགས་གྲོག་པོ་སྐམ་པོ་ལ་གཏད་པ། ད་ཤི་ཕུགས་དེ་ཤི་སོང་ན་ད་ག་རེ་བྱེད་དགོས་ན་ཤི་ས་དེ་ད་བྲག་ཕུག་ཅིག་ན་དེ་འདྲ་ཅིག་ད་ཤི་དགོས་བྱུང་ན་ཤི་ས་དེ་ཡག་པོ་ཅིག་ལ་ཤི་ན་མ་གཏོགས་རེད་མ་ཚོགས་བསམ་ས་བྱུང་ན་འོ་ན་ཤི་ཕུགས་དེ་ག་པར་ཤི་ན་ཤི་སོང་ད་བྲག་ཕུག་ར་ད་གྲོག་རོང་ལ་སོགས་པ་དང་ད་ག་ནང་བཞིན་གྱི་བྲག་ཕུག་ལ་སོགས་པ་དེ་འདྲ་ག་འདྲ་ཅིག་གནས་ག་འདྲ་ཅིག་ནས་ཤི་སོང་ན་ཁོ་ད་ག་རེད། འདི་ནི་རེད་ད། རྗེ་བཙུན་མི་ལ་རས་པ་གིས་གསུངས་པ་ནང་བཞིན་འདི་ནང་ལྟར་བྱས་ནས་འདི་ནི་ཤི་ན་ཡང་འདི་ནི་རོ་ལ་བདག་པོ་རྒྱག་པ་མེད་མཁན་ཅིག་བྱུང་ན་ང་ནི་རྗེས་སུ་དེ་ནས་བསམ་པ་རྫོགས་པ་ཡིན་གསུངས་པ་རེད། དེ་ནི་རེད་བ། དེ་འདྲའི་ཅིག་བྱུང་ན་འགྲིག་བསམ་པ་བྱུང་ན་ཤི་ཕུགས་གྲོག་པོ་སྐམ་པོ་ལ་སྐམ་པོར་གཏད་པ་དེ་གཅིག་བྱས། དེ་ནས་ཐིག་ལེ་རྡོ་རྗེ་སྔོན་ལ་གཏོང་། ཁྲེལ་མེད་རྡོ་རྗེ་རྗེས་ལ་བཞག་ཡེ་ཤེས་རྡོ་རྗེ་རང་དང་འགྲོགས། ད་དེ་བྱེད་དུས་གང་ནི་ཐིག་ལེ་རྡོ་རྗེ་ཨ་ནི་རེད་བ། ད་སྔོན་ལ་གཏོང་ཟེར་དུས་གང་ནི་ད་མི་གཞན་དག་ཅིག་གིས་ད་ཁྱོད་དེ་འདྲའི་རང་དང་བློ་གཏོང་ཆེ་དྲགས་རེད་ཡ། ད་དེ་འདྲ་མ་བྱེད། ཡག་པོ་ཁྱོན་ནས་ཡོད་མ་རེད་ཨ་ལེགས། བརྟག་དཔྱད་ཡག་པོ་བྱེད་ཟེར་བསམ་བློ་ཡག་པོ་ཞིག་ཐོངས་མ་གཏོགས་ཁྱོད་རང་དཀའ་ངལ་འཕྲད་ཀྱི་རེད་ཟེར་སོང་ན་འོ་ད་དེ་ནི་མི་རེད་བ་ད། ཐག་ཆོད་པོ་འདྲ་བ་ཅིག་ཡིན་ན་ད་ཁྱོད་རང་ག་རེ་ལབ་ན་ལབ་ང་ཐག་བཅད་ཚར་བ་ཡིན། ད་ག་ཤི་ན་ཤི་ད་ཟེར་ཡ་ཆེ་ཐེབས་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་མེད་པའི་འོ་རེད་ད་ངས་ཁྱེད་རང་གི་ལབ་པ་དེ་བདེན་པ་ཅིག་རེད་བསམ་པ་ད་ཁོ་ཕྱི་བཤོལ་ཐེབས་པ་ཡིན་ན་འོ་ད་ཐེབས་མེད་རྡོ་རྗེ་སྔོན་ལ་བཏང་མ་ཐུབ་པ་རེད། ཁྲེལ་མེད་རྡོ་རྗེ་རྗེས་ལ་བཞག་ཨ་ནི་མི་ཚང་མ་ལོག་གི་ཁྲེལ་མེད་རེད་བ། ཁོ་ད་བས་ཁྲེལ་མེད་རེད། ད་སྨྱོན་པ་འདྲ་པོ་ཅིག་ཚང་མ་གཡུག་ནས་ཕྱིན་སོང་། ད་ག་རེ་རེད་ཟེར་བའི་ཁ་རྒྱག་ཚིག་བཏང་པ་ཡིན་ན་ཡང་རྗེས་ལ་བཏང་སོང་ན་ཡང་དེ་ལས་སྣང་དག་མ་གཏོང་པ་ཅིག་དགོས་རེད། ཁྲེལ་མེད་རྡོ་རྗེ་རྗེས་ལ་བཞག་ཨ་ནི་ཡེ་ཤེས་རྡོ་རྗེ་རང་དང་འགྲོགས་ཟེར་དེ་བྱུང་སོང་ན་དེ་ནི་ཡེ་ཤེས་རྡོ་རྗེ་དེ་རང་དུ་འགྲོགས་པ་ད་ཆོས་རྣམ་པར་དག་པ་དེ་བྱས་ནས་དངོས་གནས་དྲང་གནས་ཀྱི་བའི་ད་འོ་ད་དེ་ནི་ཡེ་ཤེས་རྡོ་རྗེ་ཟེར་ད་བས། རང་གི་བློ་བརྟན་པོ་དེ་ལ་བརྟེན་ནས་མ་འོངས་པ་རྟོགས་པ་ཡང་བརྟན་པོ་བརྟེན་ནས་དེ་ནི་འོ་ད་དེ་འདྲ་གི་དེ་ནི་ཡེ་ཤེས་ཀྱི་དེ་ནི་རྟོགས་པ་དང་རང་ལ་གྲོགས་ཐུབ་ཡ་ཅིག་དེ་ཡོང་གི་ཡོད་རེད། ད་དེ་ནས་ནི་བུད་སྙེགས་ཐོབ་གསུམ་ཟེར་ཡ་དེ་རེད། བུད་སྙེགས་ཟེར་ཡ་དེ་བུད་ཟེར་ཡ་ད་དེ་འདྲ་བྱས་པ་ཡིན་ན་ཚང་མ་བློས་བཏང་ནས་འོ་སྐྱོ་པོ་ཞེ་པོ་ཅིག་ཕྱིན་པ་ཡིན་ན་ཨ་ནི་མི་གྲལ་ནས་བུད་འགྲོ་གི་རེད་ད། མི་གྲལ་ནས་རེད་བ། ད་མི་སྐྱོ་པོ་ཞེ་པོ་ཅིག་ཆགས་སོང་སུས་ཡག་བྱེད་མཁན་རག་མ་རེད་བ། ད་ཁོ་སྐྱོ་པོ་ཡིན་ན། ཁྱོད་ལ་ཡོན་ཏན་ཡོད་ན་སུས་གཅིག་གིས་བས་ལྟ་རོགས་བྱེད་ཀྱི་མ་རེད། རེད་བ། ད་མི་ཡི་གཤིས་ཀ་རེད་བ། ད་གཅིག་བྱེད་དུས་མི་སྲིད་ཀྱི་དེ་བས་སྤྱོད་པ་ངན་པ་ཞེ་པོ་ཅིག་རེད་འདུག་བ། དེ་འདྲ་ཡིན་ཙང་མི་ཡོན་ཏན་ཡོད་མཁན་ཉམས་ལེན་ཡོད་མཁན་བསམ་གྱིས་མི་ཁྱབ་པའི་དེ་འདྲ་ཡོད་ནི་འཚོ་བ་རེ་བཀྲེན་པ་རེ་ཉམ་ཆུང་ཡོད་བསྡད་པའི་ཚོ་ལ་ཨ་ནི་བས་བརྙས་བཅོས་འདྲ་པོ་དང་འོ་ད་དེ་ལས་བས་སྣང་མེད་འདྲ་པོ་དང་སྣང་ཆུང་འདྲ་པོ་དང་རེད་བ། ད་ཁོ་ལ་འགྲིག་གི་ཅི་ཡོད་མ་རེད། འོ་དེ་འདྲ། འོ་དེ་དེ་འདྲ་གི་སྣང་བ་ར་བ་བཞག་ན་ཁོ་ལ་བརྩི་གི་མ་རེད་བ། ད་དེ་ཡིན་ཙང་མི་གྲལ་ནས་བུད་འགྲོ་དགོས་རེད། ཡག་གི་ཅིག་བསྡད་འདུག་ན་དེ་ནི་མི་ཚོ་གི་མ་མ་པི་བྱས་ནས་གྲལ་མཐའ་མ་དེ་ཅིག་ལ་མར་བུད་འགྲོ་དགོས་རེད་མ་གཏོགས། འོ་དེ་མི་མཉམ་དུ་ཡར་ཚུད་གི་མ་རེད། འོ་དེ་དེ་འདྲ་ཡིན་ཟེར་ད། ད་ཡོན་ཏན་ལ་ག་གེ་མེད་གི། འོ་ད་དེ་འདྲ་བྱས་ནས་ནི་འབོ་ཤོག་བཤད་དེ་ཡིན་འགྲོ་བ་དེ་འདྲ་ཡོད་པ་ཡིན་ན། འོ་ད་ཁོ་ཞེ་པོ་ཅིག་འདུག་ད་ཁོ་ལ་ད་ཁོ་ལ་དཔལ་འབྱོར་ནི་འདུག་ད་ཁ་རྒྱག་པ་ནི་འདུག་འོ་ད་ཁོ་ལ་ག་རེ་ཡིན་ནི་འདུག་བསམ་པ་བྱས་ནས་མི་ཚོས་ད་ཁོ་ལ་ཡིད་སྨོན་སྐྱེ། རེད་བ། ད་ཡིད་སྨོན་སྐྱེས་ནས་ཁོ་ཞེ་པོ་ཅིག་རེད་ཟེར། ད་ཁོ་རང་བཞིན་རེད་དོ། དེ་འདྲ་ཡིན་པ་ཡིན་ཙང་མི་གྲལ་ནས་བུད་འགྲོ་དགོས་རེད་ཟེར། ད་ཆོས་རྣམ་དག་བྱས་ནས་འོ་ན་བྱ་བ་ཡོངས་སུ་རྫོགས་པ་ཕར་བློས་བཏང་ནས་པའི་སྐྱོ་པོ་ཞེ་པོ་ཅིག་བྱས་ནས། འོ་ད་དེ་འདྲ་བྱས་པ་ཡིན་ན་མི་གྲལ་བུད། ད་ག་བྱེད་དགོས་རེད་ཟེར་ན་བུད་ན་བུད་བཅུག་ཟེར། མི་གྲལ་ནས་བུད་ཟེར། ད་མི་གྲལ་ནས་བུད་ནི་ག་རེད་ཟེར་ན་གྲལ་དེ་ཨ་ནི་ཁྱི་གྲལ་ལ་སྙེག་འགྲོ། མི་གི་གྲལ་ནས་མར་བུད་དུས་སྒང་ལ་ཁྱི་མཉམ་དུ་བསྡད་རྒྱུ་རེད་མ་གཏོགས་གཞན་རོགས་རག་གི་ཡོད་མ་རེད། ད་མི་གྲལ་ནས་བུད་ཁྱི་གྲལ་ལ་སྙེག་སོང་། ད་ཁྱི་གྲལ་སྙེག་ནས་ཨ་ནི་ག་རེ་ཐོབ་ཡ་ག་རེ་ཐོབ་ཟེར་ལྷ་གྲལ་ཐོབ་འགྲོ་རེད། ད་མི་ཁོ་རྟོགས་པ་ཡར་ཚད་འཕེལ། ཉམས་ལེན་རྣམ་པར་དག་པ་ཅིག་ཕྱིན། རྟོགས་པ་ཡར་ཚད་འཕེལ་ནས་དེ་ལྷ་གྲལ་ལ་ཐོབ་སོང་། ཧ་གོ་གི་ཡོད་མ་རེད། ད་མི་དེ་ཚོ་གིས་ཁོ་ལྷ་གྲལ་ཐོབ་ཡ་མ་ཧ་གོ་གི། འདི་འདྲ་ཡིན་ཙང་བུད་ངེས་ཐོབ་སོང་ཟེར་ནས་ང་རང་ཚོ་བཀའ་གདམས་ཕུག་ནོར་བཅུ་ཉམས་ལེན་བྱེད་དུས་འོ་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ད་དེ་གས་དེ་དེ་ནི་ང་རང་ཚོ་རིམ་པས་རིམ་པས་ཀྱི་ཐོག་ནས་དེ་ལྟ་བུའི་ཉམས་ལེན་བྱེད་ཐུབ་པ་ཅིག་ཡོང་བ་ཤོག་བསམ་པའི་སྨོན་ལམ་ཚུན་ཆད་ནས་འོ་དེ་འདྲ་གནང་དགོས་ཡ་རེད། དེས་ན་ཨ་ནི་ངེས་པར་འཆི་བ་དང་ནམ་འཆི་ངེས་མེད་བསམ། ངས་ནམ་འཆི་དེ་ནས་ངེས་པ་གཏན་ནས་མེད་ཅིང་འཆི་བའི་ཚེ་ཡང་དེ་ནས་དམ་པའི་ཆོས་མ་གཏོགས་པའི་འདི་སྣང་གི་ཕུན་ཚོགས་གང་གིས་ཀྱང་དེ་ནི་ཕན་ཐོགས་གཏན་ནས་མེད་པར་བསམ་སྟེ་འདི་སྣང་གི་ཞེན་པ་ཐམས་ཅད་བཅད་ནས་ཚེ་འདི་བློས་བཏང་གི་དེ་ནི་བློ་ཕུགས་ཆོས་ལ་གཏད། ད་དེའི་རྗེས་སུ་ནི་ཆོས་ལ་བརྩོན་པར་བྱས་ནས་དེ་ནི་འཚོ་བ་སོགས་འབྱོར་མི་འབྱོར་གྱི་བསམ་པ་བྱུང་ན་དེ་འདྲ་མ་བྱུང་ནའང་རུང་བྱས་པས་དེ་ནི་སྤྲང་པོ། དེ་ནས་སྤྲང་པོ་གྱུར་ནའང་གྱུར་སྙམ་པ་ཅིག་འོ་ད་དེ་འདྲ་དགོས་ཀྱི་ཡོད་རེད། ད་དེ་བ་དང་ལ་ཁོ་སང་ཕེབས་ཤོག